སྤྱིར་བཏང་དེ་འདྲ་རེད། གནམ་ལྕགས་ཚེ་ཆོག་དང་འབྲེལ་བའི་གི་ཕྱག་སྲོལ། ཕྱག་སྲོལ་དེ་ཁ་ཚིག་ང་ཚོ་བཏང་ཚར་དེ་ད་ག་རང་ཡིན་པ་བྱས། ད་ནང་བཞིན་གྱི་འདི་ཕྱག་སྲོལ་ཁོ་རང་གཅིག་པོ་བསྐྱལ་ཡ་སྦྱོར་བ། དེ་ནས་མ་མཉམ་དུ་བཤད་དེ་ཡིན་རོ། དེ་ནས་མ་མཉམ་དུ་བཤད་དེ་འདི་ང་ཚོ་དེ་ལྟ་བསྡད་ཡ་ཡིན་རོ། ད་ཕྱག་སྲོལ་བསྐྱལ་ཡ་དེ་སྤྱིར་བཏང་ཁ་སང་ང་ཚོ་ཁྱད་པར་ཞང་གྲགས་དེ་གཅིག་ཞུས་ཚར་ཡིན་པ་ག་རེ་ལས་སོ། དཔེར་ན་ང་ཚོ་ག་རེ་རེད། དཔེ་འདི་སོང་སོང་བྱས་པ་གི་གཏོར་མ་བཀང་སོང་ཞེས་ད་སྐད་ཆ་གཏོང་འདི་པོ་ལྟ་དེ་རོ། དེ་ལ་དཔེ་འདི་ཟེར་ན་དེ་ལ་དེ་ལ་ཅིག་ཞུ་ཡ་བྱས་པ། འོ་དེ་སོང་སོང་བྱས་པ་གཏོར་མ་སོང་བྱས། དེ་ནས་རྒྱ་ལུགས་ག་རེ་གཞི་བདག་དཀར་གཏོར་བྱས། ད་རྗེས་མའི་འགྲོ་སྟངས་བྱས་ན་འདས་མ་བྱས་ན་རྒྱ་ལུགས་གཞི་བདག་དཀར་གཏོར་དེ་ལ་ག་རེ་དཔེ་འདི་བཞི། རྒྱ་ལུགས་ཀྱི་གཏོར་མ་དེ་ལ་ག་རེ་རེད། གྲངས་ཀྱིས་ད་ཁོ་གང་གཅིག་པ་བྱས། རྩི་གཅིག་དེ་ག་རེ་རྒྱ་ལུགས་དེ་ལ་བ་ཤོ་གཅིག་ཡིན་བྱས། དེ་ལ་ཟིན་འགྲོ་རྒྱག་ཟིན་ཟིན་ཅི་མ་རིག་རྒྱག་རྒྱུ་དེ། རྒྱ་ལུགས་རྒྱ་མ་རྒྱག་རྒྱུ། ད་ཕྱག་སྲོལ་དེ་སོང་ལ་ག་རེ་རེད། རྩི་གཅིག་དེ་གོ་གོ་བྱས། གྲངས་ཀྱིས་དེ་གོ་གོ་བྱས། དེ་གང་ག་ག་རེ་དེ་ཟིན་འགྲོ་བྱེད་མ་དགོས་བྱས། ད་སྐད་ཆ། ད་དེ་བྱས་ཟེར་ནས་ག་རེ་ལས་སོ་ཁ་ཚོ་ང་ཚོ། ཆང་བུ་སོང་ལ་ཡིན་པ་རེད་བ། ཆང་བུ་དུས་རྒྱུན་ཆང་བུ་སོང་། དེ་ནས་ཐལ་ཆུ་དེ་སོང་། དེ་ནས་ཕྱེ་མེད་སོང་། ཟིན་རིན་ལྡིང་། ཨོ་དེ་ལྡིང་དགོས་རེད། ད་ཕྱག་སྲོལ་ཁོ་རང་གཅིག་པོ་བྱས་ན། སྤྱིར་བཏང་ཕྱག་སྲོལ་དེ་ལ་ག་རེ་ཟེར་རྒྱས་འབྲིང་བསྡུས་གསུམ་འདུག་བ། རྒྱས་པ་འབྲིང་བ་བསྡུས་པ། ད་ད་ལྟ་འདི་སྤྱིར་བཏང་ཕྱག་སྲོལ་ཁོ་རང་མ་འོང་ས་འདྲ་པོ་སྐད་ཆ་འདི་ག་ནས་མ་རེད་ཟེར། དབྱིངས་རིག་རྣམ་པ་ཐམས་ཅད་ཟེར་རྒྱུ་རོ། ཨོ་དེ་ནས་མ་དེ་ཡོང་གི་འདུག་ཧ་དེ་ཡང་དེ། ད་ད་ལྟ་དེ་ང་ཚོས་ད་ལྟ་བྱེད་འདོད་ད་ལྟ་ངོ་ཙམ་ཚང་མ་ད་ལྟ་བྱེད་འདོད་དེ་ག་རེ། ད་ག་རེ་ཟེར་ན་ཕྱག་སྲོལ་འབྲིང་པོ་འདྲ་པོ་དེ་རེད། འབྲིང་པོ་དེ་རེད་ཟེར། རོ། འོ་དུ་བྱས་ན་ད་ཤེས་ན་དེ་ག་རེ་གཏོར་མ་དེ་ཁུངས་འདྲ་པོ་དེ་དེ་རེད། ཤེས་ན་ག་རེ་དེ་ཤེས་བྱའི་ལས་ག་རེ་ལ་ཟེར་ན་གནས་གཞི་ཁམས་པའི་ག་རེ། གནས་གཞི་སྲིན་པོ་ཁ་ཟས་སོགས་གཏོར་མ་རྣམ་པ་སྣ་ཚོགས་བཞག་དེ་ནས་འབྱུང་པོ་ཀུན་གྱི་གཏོར་མ་བྱ། སེམས་ཅན་བཀྲ་ཤིས་ཀུན་ལ་བཏུང་བ་བྱ། ཕྱོགས་ན་གནས་པ་ག་རེ། རྣམ་པར་བརྟག་དེ་ཡི་གཏོར་མ་ཇི་ལྟར་མཐུན་པ་བཞག་ཟེར། ད་ཤེས་ན་ག་རེ་ཟེར་ན་ད་ངས་ངོ་གཏོར་མ་དེ་བཞི་བཟོ་དགོས་རེད་ཟེར་དེ་དེ་ཁུངས་དེ་ཡིན་སྐད་ཆ། ཁུངས། ཁུངས་བརྗོད་ར་བ་དེ་ད་དེ་ག་འདྲ་ལ་འུ་ས་འདི་ནི་བ། གནས་གཞི་སྲིན་པོ་ས་དེ་ག་རེ་ཟེར་ན་བགེགས་ལ་དགོས་རེད། ཨ་ཁུ་ས་བགེགས་གནས་གཞི་སྲིན་པོ་ཟེར་ན་བགེགས་བྱས། ཕྱོགས་ན་གནས་པ་ས་དེ་ག་རེ་ཕྱོགས་སྐྱོང་ལ་དགོས། ཕྱོགས་སྐྱོང་གཏོར་མ་བསྟན་དགོས་ད། འབྱུང་པོ་ཀུན་ལ་ས་དེ་ག་རེ་ཟེར་ན། གདོན་དང་ག་རེ་སྡེ་བརྒྱད་གཉིས་གཅིག་པ་རེད། གདོན་གཏོར་མ་དེ་བཤད་དགོས་རེད། སེམས་ཅན་བཀྲ་ཤིས་ས་དེ་བཀྲ་ཟེར་ན་གྲི་གུག་གཏོར་བ་དེ་དེ་ནི་ཡི་དྭགས་གཏོར་མ་དེ་ལ་དགོས་རེད། དེ་འདྲའི་སོང་ཙང་ག་རེ་གཏོར་མ་དེ། སྡོམ་པའི་གཏོར་མ་ག་ཚོད་རེད། ད་གཏོར་མ་ལྔ་འདྲ་པོ་འདྲ་ཆགས་འགྲོ་བྱེད་ཀྱི་འདུག་རོ། ག་རེ་བྱས་ཟེར་ན་འདི་ལ་གཏོར་མ་སོང་རེད་བ། གཞི་བདག་དཀར་གཏོར་དེ་གཅིག་དེ་ག་རེ་ཟིན་རི་བདུན་གྱི་སོགས་ཡིན་པ། འོ་དེ་བྱས་ནས་ད་གང་ལྟར་ཡང་བཟོ་ཡ་དེ་ལ་གཏོར་མ་སོང་རྒྱ་ལོ་གཞི་བདག་དཀར་གཏོར་གཅིག་རེད། འདི་ས་རེད་བ། ད་ཁ་ཚོ་ཞུ་བ་ནང་བཞིན་ག་རེ་རེད། དེ་འདྲའི་ཆང་བུ་དེ་ག་རེ་ལང་རྒྱག་བྱས། དེ་ནས་ཕྱེ་མེད་དེ་ག་རེ་ཟེར་ན་ད་ལང་གི་འདྲེ་མེད། འོ་དེ་རེད་ཟེར་ཡིན་པ་ཁ་ཚོ་ཙམ་རེད་རོ། འོ་དེ་བྱས་དེ་དུས་ཕྱིན་ནས་ཕྱག་སོང་ཟེར་བ་དེ་ག་རེ་འབུལ་ཡུལ་གྱི། ཨོ། ཕྱོགས་སྐྱོང་སྡེ་བརྒྱད་བགེགས་སོང་ལས་འོ་དེ་འདྲའི་རྩི་སྟངས་གཅིག་དང་། ཡང་ན་ག་རེ་གཏོར་མ་ཁོ་རང་གི་ཆ་གསུམ། འོ་དེ་ལ་རྩི་སྟངས་གཅིག་བྱས་ནས་གཉིས་ཡོད་རེད་ཟེར་བ་ད་དེ་རེད་བ། འོ་ཁུངས་དེ་དེ་ན། ད་འགྲིག་འདུག་ད་ང་ཚོ་དེ་འདྲ་རེད། ད་དཔེར་ན་ཆ་གསུམ་དེ་ལ་བཅར་ནས་ད་མཁས་པའི་རིམ་པ་འདྲ་པོ་བཏང་ཀྱང་ཕྱོགས་སྐྱོང་ཕྱོགས་སྐྱོང་10་ཡོད་རེད་བ། ད་ཕྱོགས་སྐྱོང་15་ཡིན་ན་རེད། ཕྱོགས་སྐྱོང་10་ཡིན་ན་རེད། ད་ག་འདྲ་ཡིན་ན་དེ་ག་རེ་འདི་ལ་མཁས་པ་རེད། དེ་ནས་སྡེ་བརྒྱད་དང་བགེགས་དེ་ཚོ་ག་རེ་ཕྱོགས་སྐྱོང་རྒྱ་ལོ་བ་མཁས་ཡ་ཅིག་རེད། མ་རེད་ནི་ཁས་ལེན་བྱས་ན། ད་དཔེར་ན་ཕྱོགས་སྐྱོང་དེ་བདུན་སྒྲིག་འདྲ་པོ་བྱས། དེ་ནས་ནི་སྡེ་བརྒྱད་དེ་བགེགས་དེ་ཚོ་དེ་ནས་བ་ག་རེ་རྒྱ་ལོ་བ་སྦྱོར་བ། འོ་དེ་འདྲ་པོ་བྱས་ནས། འོ་བསམ་བློ་བཏང་སྟངས་དེ་དེ་རེད་ཟེར། ད་སྟེང་འོག་བྱས་པ་བྱས་ན་སྟེང་ཡང་ག་རེ་རེད། ཕྱོགས་སྐྱོང་དེ་ཚོ་བྱས་འོག་ལ་བ་ག་རེ། སྡེ་བརྒྱད་དེ་བགེགས་དེ་བསམ་བློ་བཏང་ནས་ད་གང་ལྟར་ན། གཏོར་མ་དང་ཁྱད་པར་ཕུལ་ནས་དེ་རེད་ཟེར་བ་དེ་རེད། ད་དེ་བཞིན་དུ་ད་སྐབས་སུ་བབ་པ་ང་ཚོ་དེ་ཤང་ལེན་དེ་ག་རེ་ཟེར་ན། ཆ་ཚང་གི་གཏོར་མ་ལོགས་སུ་སྒྲིག་དགོས། ཁྱད་པར་ལོགས་སུ་སྒྲིག་དགོས་ཟེར་ན་དེ་མི་འགྲིག་ཟེར། སྤྱིར་བཏང་ག་རེ་ཟེར་སྒྲིག་པ་ཡིན་ན་ག་རེ་བཞི་གསུམ་གཅིག་དེ་འདྲ་སྒྲིག་ཡ་ཡིན་འདུག་བ། རྒྱས་པ་བྱས་ན་བཞི་དེ་ནས་གསུམ་དེ་ནས་ཁྱད་པར་ཚར་གཅིག་སྒྲིག་ཡ་དེ་འདྲ་ཡོད་རེད། ཡིན་ན་ང་ཚོས་ད་ལྟ་དེ་སྒྲིག་ཡོད་རེད་ཟེར་ན། རྗེས་མིག་དང་འགྲོ་སྟངས་བྱས་ན་སྒྲིག་ཡོད་ཟེར་ན་ཁྱད་པར་སྒྲིག་མ་རེད། མི་འགྲིག་ཅི་ད་དཔེ་ཆ་འདི་དེ་འདྲ་ཡོད་རེད། ར་འོ་དེ་ཧ་གོ་ག་ནི་འོ་གལ་ཆེན་པོ་ར། ད་དཔེ་ཆ་འདི་དེ་འདྲ་འཐེན་ཤག་དེ་ཚོ་ནི་འགྲིག་མི་འདུག་ག་འདྲ་བྱས་ན་དྲན་རོགས་ཡང་རེད་རེད། དེ་ཡིན་གཅིག་མིན་གལ་ཆེན་པོ་རེད་ར། འོ་དེ་རེད། ད་དེ་ཚོ་ད་ཆ་ཚང་གཏོར་མ་དེ་བཟོ་ཚར། ད་ཆ་ཚང་གཏོར་མ་བཟོ་ཚར་ནས་ག་རེ་དགོས་རེད། ད་གླུད་དེ་ལ་ག་རེ་དགོས་ཟེར་ན། ད་གལ་སྲིད་གླུད་བཏང་དགོས་ན་དཔེར་ན། བུ་འདྲ་པོ་གཅིག་གི་ནད་པ་དེ་ཆེད་དུ་བཏང་པ་ཡིན་ན། ཕོ་གི་བཟོ་ལྟ་འདྲ་པོ་བཟོ། ད་མོ་འདྲ་པོ་འདྲ་བྱས་ན་ད་མོ་གཟུགས་བྱ། ད་བླ་མ་དེ་འདྲས་ནི་བླ་མའི་གི་གཟུགས་འདྲ་པོ་འོ་དུ་བྱ་ནི་འདི་བྱ་ད་དེ་དེར་ཤི་ད་གླུད་ག་རེ་བཟོ་ལྟ་ཞེ་དྲག་དགོས་མ་རེད་བ། མི་དེ་མདོག་ཅིག་ངན་དེ་ལུག་ནང་བཞིན་འདུག་ལབ་ཡོད། ཁོ་བཟོ་ལྟ་ཞེ་དྲག་དགོས་མི་དགོས་ད་རེད་གོ། ད་ལུག་དེ་བཀག་ནས་བཤད་འདུག་དེ་རེད། དེ་ལས་ལུག་རྫི་དེ་ལ་ནང་བཞིན་ཡོངས་གྲགས་ལས་འདུག་དེ་རེད། བཟའ་བ་ཤ་ཆང་ལ་ཕུག་འབྲས་ཆན་འབྲས་བུ་མང་པོ་ཟ་རྒྱུ། ཨོ་ཤ་ཆང་ལ་ཕུག་ད་དེ་འདྲ་ཟ་ཡག་གི་རིགས་ཆེན་པོ་ཚང་མ་རེད། ད་དེ་གཙོ་བོ་ག་རེ་ཟེར་ན་ད་དེ་ཤ་ཆང་དེ་ཚོ་གཙོ་བོ་ག་རེ་བགེགས་ཀྱི་དེ་རེད་འདུག་བགེགས་ཀྱི་རྫས་དེ་རེད་ཟེར་ན་ད་དེ་རེད། འདི་ས་རེད། ད་ང་ཚོ་དཔེར་ན་ད་འབྲོག་པ་དེ་འདྲ་ཡིན་པ་ཡིན་ན་ད་ག་རེ་ནས་ཡོང་གི་རེད་བ། འབྲོག་པ་དེ་འདྲ་ཡིན་ན་འབྲོག་པ་ཁ་ཤས་ལ་ད་ཟོག་དེ་ཚོ་ཁ་མི་བཏགས། ཁ་མི་བཏགས་ཟེར་ན་ག་རེ་རེད། དཔེར་ན་ཟོག་དེ་ཚོ་གཅིག་སྐོར་ལ་གཉིས་འཁྲུངས་གསུམ་འཁྲུངས་དེ་འདྲ་ཤི་གི་རེད་བ། དེ་འདྲ་ཤི་ཡ་དེ་འདྲ་བྱས་ན་ཆ་ཚང་བཏང་ནས་ག་རེ་བྱེད་ཚུལ་ཟོག་དེ་ཚོ་གི་དེ་མཇུག་མ་དང་ཟིལ་པ་གི་སྤུ་དེ་ཚོ་ཚུར་ལེན་ནས་ལུག་ལ་བཙུགས་གི་རེད། ལུག་རོ། ཨོ་དེ་འདྲ་བཙུགས་གི་རེད། ད་གཞན་པ་གཅིག་པ་རེད། ད་འགྲིག་ས་རེད་བ། ཨོ་ཆ་ཚང་ད་ཡོ་བྱད་འདྲ་པོ་དེ་དེ་རེད་ད། ད་དེ་ནས་ད་ཆ་ཚང་བཏང་རྒྱུ་ད་ཆ་ཚང་གཅིག་པོ་བཏང་གི་རེད། ཆ་ཚང་གཅིག་པོ་བཏང་ད་ནང་བཞིན་དུ་མ་འགྲོ་ད་ག་འདྲ་ཟིན་སྐྱབས་འགྲོ་སེམས་བསྐྱེད་དང་དགའ་ལྡན་ལྷ་བརྒྱ་འདོན་གི་ཡིན་པ་རེད། ད་བསྐང་བཤགས་ཕྲེང་གཅིག་དེ་འདྲའི་བཏང་ཐུབ་ན་བཏང་དགོས་རེད། ཕྲེང་གཅིག་ཡོད་རེད་བ། ཕྲེང་གཅིག་གཅིག་དེ་ག་རེ་བཏང་སྟེ་སོ་སོ་ལབ་པ་རེད་བ། དཔེར་ན་སྙིང་རྗེ་མ་གཅིག་པོ་འདོན་ན་འགྲིག་གི་རེད། འོ་ཡ་ཡང་མིན་ན་སྐྱབས་མགོན་མ་འདོན་སྙིང་རྗེ་མ་འདོན་སྐྱབས་མགོན་མ་གཉིས་འདོན་ན་འགྲིག་གི་རེད། ཅེས་དང་ང་ཚོ་རི་བོ་དགེ་ལུགས་པ་ག་རེ་ནང་བཞིན་ག་རེ་གསུངས་ཟེར་ན། ཡི་དམ་རྣམ་གསུམ་ཆོས་སྐྱོང་རྣམ་གཉིས་ཟེར་གི་འདུག་ཡི་དམ་རྣམ་གསུམ་ཆོས་སྐྱོང་རྣམ་གཉིས། འོ་དེ་བྱས་ནས་གང་ལྟར་ཡང་ན་སྲུང་མ་གཉིས་ཀས་བཤགས་པ་གཉིས་འདོན་དེ་དེ་ནས་སྙིང་རྗེ་མ་དང་སྐྱབས་མགོན་མ་འདོན་ཐུབ་ན་འགྲིག་གི་རེད། ཡིན་ན་ཡིན་གཅིག་མིན་འདོན་མ་ཐུབ་ན་ཁོ་ག་རེ་རེད། ཆད་ཀྱི་རེད་ན་ཆད་ཀྱི་ཉེས་པ་ཡོད་མ་རེད་བ། ཕུན་སུམ་ཚོགས་པའི་ཡན་ལག་ཅན་དེར། འདི་ཟེར་རོ། ད་དེ་ཚར་ཚར་ནས་ད་ཕྲེང་གཅིག་དེ་ད་འདས་ཚར་བ་དབང་དུ་བཏང་ན་ད་བདེ་གཤེགས་སེམས་སུ་ཡོད། ད་དཔེར་ན་ང་ཚོ་བདེ་གཤེགས་གཙུག་ཏུ་ལྟ་མི་མངོན་པ་ལས་དེ་ཚར་ག་རེ་ཚར་གསུམ་ཙམ་སོང་། རོ། དེ་སོང་ཚར་ནས་ག་རེ་བྱས་ནས་འདོན་པ་མགོ་ལ་བཞག་པ་ད། དེ་ཤེས་རབ་སྙིང་པོ་ཚར་གཅིག་འདོན། འདོན་པ་མགོ་ལ་བཞག་དེ་དེ་ནས་མར་ལ་ནི་ང་ཚོ་སིནྡྷུ་མ་ཡོད། སིནྡྷུ་མ་གོ་དེ། དེ་འདི་ནི་ག་རེ་རེད། འོ་འདོན་པ་མགོ་ལ་བཞག་ད་བཞག་ད་དེ་བཞག་ཚར་ན་དེ་ག་འདྲ་བྱེད་དགོས་ཟེར་ན་ད་དེ་ནས་མར་དེ་ཆ་ཚང་བཏང་ད། ཆ་ཚང་ཁོ་སོ་སོ་གཅིག་པོ་བཏང་ཤེས་ན་ད་ནང་བཞིན་དེ་བ་འགྲོ་དེ་ཤེས་ན་ཆ་ཚང་གཅིག་པོ་བཏང་ན་ད་རྡོ་རྗེ་འཇིགས་བྱེད་ང་རྒྱལ་བཞག་པ་དབང་དུ་བཏང་ན། དེ་ལ་ག་རེ་དགོས་ཟེར་ན་ནང་བྱན་ཀ་པཱ་ལ་ཞིག་དགོས་རེད། ཁོ་གསང་ཡང་བརྗོད་རོགས། འོ་ནང་བྱན་ཀ་པཱ་ལ་བྱས་དུ་ནི་བྱ་སྒོ་བྱས་དེ་ནི་བདུད་རྩི་རིལ་བུ་རྡོ་རྗེ་དང་དྲིལ་བུ་ད་དགོས་ཡིན་པ་རེད་བ། འོ་དེ་དགོས། ད་དེ་འདྲ་མ་བྱུང་བ་ཤེས་ན་དཔེར་ན་ད་ཁྱེད་རང་གིས་དཔེར་ན་རྗེ་བཙུན་སྒྲོལ་མ་འདྲ་བོ་ཅིག་བསམ་བློ་བཏང་གི་ཟེར་ན་ཁོ་བུམ་པ་བཞག་ནས། དེ་གི་གསང་ས་བྱོས་རོགས། དེ་བུམ་པ་བཞག་ནས། འོ་ཡ། ནང་བྱན་བཞག་མ་རེད། འོ་དེ་གཉིས་ནི་ཁྱེད་རང་ག་རེ་གི་ལྟ་བདེ་ལྟ་བྱེད་རོ། འོ་དེ་རེད། འདི་ཟེར་བ་སྤྱིར་བཏང་ཆ་ཚང་དེ་ག་རེ་རྒྱུད་སྡེ་བཞི་ཀ་ལ་བཞག་ཡོད་རེད་ལ། ཞལ་གཅིག་ཞི་རྒྱས་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་རྒྱུད་བཞི་ཀ་ལ་བཞག་ཡོད་རེད། རོ། ད་ད་ལྟ་དཔེ་ཆ་བཞག་ན་རྣམ་རྒྱལ་ཚེ་ཆོག་དང་འདྲ་ཡིན་ན་ཁོ་རེ་ད་དཔེ་ཞལ་གཅིག་མ་མཉམ་དང་འགྲོ་འདུག་རོ། འོ་དུ་ཅི་ནི་ཤེས་ད་དེ་འདྲ་རེད་ཤག་ད་འགྲིག་འདུག་ད་ང་ཚོ་ག་རེ་ཞིག་རེད། སྐྱབས་འགྲོ་སེམས་བསྐྱེད་དགའ་ལྡན་ལྷ་བརྒྱ་དེ་ནས་ཕྲེང་གཅིག་བཏང་དེ་ནས་བདེ་གཤེགས་སེམས་གསོ་གི་འདོན་པ་མགོ་ལ་བཞག་ཡོད་ད། ད་དེ་ནས་ག་རེ་ཞིག་ནི་སོ་སོ་ད་རྡོ་རྗེ་འཇིགས་བྱེད་ཡིན་ན་ག་རེ་ཡིན་ནི་གཅིག་ང་རྒྱལ་བཞག་དགོས་རེད་རོ། ང་རྒྱལ་མ་བཞག་ན་ཡང་ད་ལྟ་དེ་ནང་བྱན་ན་ནང་བྱན་འགྲོ་གི་རེད། ད་བུམ་པ་ཡིན་ན་བུམ་པ་འགྲོ་གི་རེད། དཔེར་ན། ད་འཇིགས་བྱེད་དབང་དུ་བཏང་བ་ཞིག་ན་ད་སྐད་ཅིག་གྲུ་བཞི་དང་རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་ཀྱི་གྲི་གུག་དང་ཐོད་པ་འཛིན་པ། ད་ཡུམ་དང་བཅས་པའི་སྐུར་བཞེངས་པར་གྱུར། ད་ཨོཾ་ཧྲཱིཿ་ཧྲཱིཿ་ཨུཏྤལ་ཏཱ་ན་ཧཱུྃ་བྷྱོ་ཨོཾ་སྭ་བྷཱ་ཝ་སྭ་བྷཱ་ཝ་སྭ་བྷཱ་ཝ་གཏུམ་མོ་ཉིད་དུ་གྱུར་གཏུམ་མོའི་ངང་ཡང་ལུགས་མ་བྱོ་བ་དེ་ཆ་ཚང་དེ། ཨོཾ་ཨཱཿཧཱུྃ་ཟེར་དེ་བར་དུ་འདི་དེ་དང་པོ་ནང་བྱན་དེ་བྱིན་རླབས་རྒྱག་རེད། ད་ད་གིན་ཆ་ཚང་ཁོ་རུ་དེ་བཞིན་བཞག་ན་བུམ་པ་ཡིན་ན་ག་རེ་རེད། ཨོཾ་བཛྲ་ཨ་མི་ཏ་ཟེར་ད་གིན་གཅིག་པ་ཞིག་ནས་དུ་ཞིག་ནས་འགྲོ། དེ་ག་ལེ་ཞིག་ནས་ཕར་སངས་ནས་འགྲིག་རེད། གལ་སྲིད་བུམ་པ་ཡིན་ན། ནང་བྱན་ཡིན་ན་ད་གིན་གཅིག་དེ་འདི། བུམ་པ་ཡིན་ན་འོ་ད་དེ་བྱས་འགྲིག་འདུག་འོ་ཡ། ད་ལྟ་ད་ནང་བྱན་ཡོད་ན་འགྲིག་རེད། འོ་ཁྱེད་རང་སོ་སོ་ང་རྒྱལ་ག་རེ་བཞག་དེ་རེད། ནང་འཇིགས་བྱེད་བྱས་ན་ད་ནང་བྱན་བཞག་དགོས་ཡིན་པ་བྱས། ད་བླ་མེད་ཡིན་ན་ནང་བྱན་བཞག་དགོས་བྱས། ད་དེ་ནས་རྒྱུད་སྡེ་འོག་མ་དེ་འདྲ་གི་ལྷ་ང་རྒྱལ་དེ་འདྲ་ཟེར་དགོས་ན་བུམ་པ་བྱས། ཁྱེད་གཉིས་གཉིས་ལ་འགལ་བ་ཡོད་མ་ད། འགྲིག་འདུག་འོ་དེ་རེད། བུམ་པ་དེ་ནི་ཞལ་གཅིག་བུམ་འཛིན་ལུགས་ཀྱི་གཅིག་པ་བྱས། ད་ང་ཚོ་ད་ལྟ། ད་ན་ག་རེ། འཇིགས་བྱེད་ཡིན་ག་ཅིག་ད་གིན་དེ་རོ། རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་ཕྱག་གཉིས་ཟེར་དེ་ནས་མ་ག་རེ། ཨོཾ་ཨཱཿཧཱུྃ་ཟེར་བར་དུ་འདི་རེད་བ། ད་དེ་ནས་ཨོཾ་བཛྲ་ཨ་མི་ཏ་ཀིནྡྲ་ལ་ནམ་ད་ཁོ་ནང་བྱན་ཡིན་ན་དུ་ཟེར་ནས་ནང་བྱན་མ་སངས་ཡ་ད། དུ་ཟེར་ནང་བྱན་སངས་པ་གཅིག་པ་བྱས། ནང་བྱན་སངས་རྟགས་དེ་ག་རེ་ཡི་གེ་ན་གི་ཟེར། ཡི་གེ་ན། བུམ་པ་སངས་རྟགས་དེ་ག་རེ་ཆ་གི་ལ་ཡིན་པ་རེད་བ། ཡི་གེ་ཆ། དུ་ཟེར་ཡི་གེ་ཆ། བུམ་པ་སངས་རྟགས་དུ་ཟེར་ནས་འདི་ཡ་ཆེ་ནི་ན་ཏག་ཏག་ཡི་གེ་ན་གི་རོ། འོ་དུ་ཟེར། རིག་འདུག་འོ་ཡ། ད་ང་ཚོ་ནང་བྱན་ཡིན་པའི་སྐད་ཆ་བྱས་རེད་བ། ཨོཾ་བཛྲ་ཨ་མི་ཏ་ཀིནྡྲ་ལ་ཧ་ན་ན་ཧཱུྃ་བྷྱོ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་སྟོང་པ་ཉིད་དུ་གྱུར་སྟོང་པའི་ངང་ལས། འགྲོ་ལ་རིན་པོ་ཆེ་ནི་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི་ནང་སྟོང་པ་ང་ས་ང་ས་ཟག་པ་མེད་པའི་ཡེ་ཤེས་ཀྱི་བདུད་རྩི་རྒྱ་མཚོ་ཆེན་པོ་གྱུར། ཨོཾ་ཨཱཿཧཱུྃ་ཟེར་ཏེ་ད་གིན་ལྡེབ་མ་གཅིག་ནང་ལས་གཞི་བདག་ཁ་དོག་གྱུར། འོ་དེ་ལ་ག་རེ་བྱིན་རླབས་ཀྱང་ཞོར་ད། ཨོཾ་ཨཱཿཧཱུྃ་དེ་ན་མོ་སརྦ་དང་དེ་མགོ་ལ་པད་ཀོ་བཞག་ཅིག་བྱས། ད་དེ་གཞི་བདག་གཏོར་མ་དེ་སྔོན་ཞོར་ད། ན་མོ་སརྦ་ཏ་ཐཱ་ག་ཏ་ཨཱཿ་ལོ་ཏེ་ཨོ་སུམྦྷ་ར་སུམྦྷ་ར་ཧཱུྃ་ཚར་སོང་། ཨོ་ན་མོ་སརྦ་ཏ་ཐཱ་ག་ཏ་ཨཱཿ་ལོ་ཏེ་ཨོ་སུམྦྷ་ར་སུམྦྷ་ར། ན་མོ་སརྦ་ཏ་ཐཱ་ག་ཏ་ཨཱཿ་ལོ་ཏེ་སུམྦྷ་ར་སུམྦྷ་ར་ཧཱུྃ། ད་ཐལ་མོ་སྦྱར། བཅོམ་ལྡན་འདས་དེ་བཞིན་གཤེགས་པ་རྒྱལ་བ་རིན་ཆེན་མ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཟུགས་འཛིན་དག་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཀུན་ཁྱབ། དེ་བཞིན་གཤེགས་པ་འཇིགས་པ་ཐམས་ཅད་དང་བྲལ་བ་ལ་ཕྱག་འཚལ་ལོ། བདུད་རྩི་རྒྱ་མཚོ་གཏོར་མ་འདི་ཉིད་ས་དང་ས་ཡི་ལྷ་མོ་འཛམ་གླིང་ཤེས་པ་སྤྱི་དང་། ཁྱད་པར་བོད་ཁམས་ཞི་བའི་གཏོར་མ་12་ཡན་ལག་བཞི་དང་སྟོད་མངའ་རིས་སྐོར་གསུམ། སྨད་མདོ་ཁམས་སྒང་དྲུག་བར་དབུས་གཙང་རུ་བཞི་ས་ཕྱོགས་ཡོད་རིགས། ད་སོ་སོ་གནས་ཁང་ལབ་དགོས་ཡིན་ན་རེད། གཙུག་ལག་ཁང་ཡིན་ན་རེད། ད་ག་འདྲ་ག་རེ་ལ་དེ་ལ་ཡ་རེད་བ། འོ། གཙུག་ལག་ཁང་འདི་ཉིད་ལ་གནས་པའི་གཞི་བདག་དཀར་ཕྱོགས་མངོན་པར་དགའ་བ་རྣམས་ལ་འབུལ་ལོ། གཞི་ནས་རྣལ་འབྱོར་པ་བདག་ཅག་བུ་སློབ་ཡན་ཆད་འཁོར་དང་བཅས་པ་རྣམས་ཀྱིས་དམ་པའི་ཆོས་སྒྲུབ་པའི་འགལ་རྐྱེན་སོགས་ལ་མཐུན་རྐྱེན་སྒྲུབས། བསམ་པའི་དོན་དང་ཡིད་བཞིན་དུ་འགྲུབ་པའི་ཕྲིན་ལས་དང་གདོང་གྲོགས་རྒྱ་ཆེན་པོ་གནང་བར་མཛད་དུ་གསོལ་ལོ། ཅེས་ད་ང་ཚོའི་གཞི་བདག་དེ་ཚོ་ག་རེ་ཟེར་ན། འདུ་འཛོམས་བྱེད་ས་ཁྱི་བྱེད་ས་དེ་འདྲ་འཛོམས་འོང་ཟེར་གི་འདུག་ང་ཚོ་གསུང་ཆོས་སྒྲུབ་ལ་སྐད་ཀྱང་གཉིད་ཁུག་འདུག་བ། དེ་རེད་ཡ། དེ་ཁོ་ད་རྒས་བྱུང་ཡོད་རེད་བ། རྒས་བྱུང་རེད། དངོས་གནས་རེད། རྒས་བྱུང་ཡོད་དེ་ག་ལེ་ཞིག་གཉིད་ཁུག་དེ་འདྲའི་སེམས་པ་དེ་ཚོ་སྐད་ཀྱང་འཁྲུག་འདུག་བ། འོ་དེ་སྒང་ཁོ་དངོས་གནས་བཤད་ན་རྒས་བྱུང་། ང་ཚོ་ནང་བཞིན་བྱས་ནས་ག་རེ་དཔེ་ཆ་བཞག་ན། ཕྱི་ལོགས་འདྲ་ཅིག་འགྲོ་ད་དངུལ་འདྲ་ཅིག་རག་དེ་ཁོ་ནས་ཕྱི་ལོགས་ནང་ལ་ཕར་སླེབས་སོང་ད་ད་རེས་བར་ཆད་ཁྱོན་ནས་བྱུང་མ་སོང་ཏག་ཏག་སླེབས་ཟེར་གྱི་རེད་བ། དངོས་གནས་བར་ཆད་ཟེར་བ་དེ་བར་དུ་གཅོད་ཟེར་བ་དེ་དེ་འདྲ་དངོས་གནས་ག་རེ་ཟེར་ན་ཐར་པ་ཐོབ་པ་ལ་བར་གཅོད་པ་དེ་རེད་འདུག་བར་ཆད་ཟེར། འོ་དེ། བྱས་ཙང་ད་གིན་དེ་ག་རེ་དཔེར་ན་ཁྱི་དེ་འདྲའི་ཤོད་ཙང་སོ་ལོ་དེ་ཁྱི་དེ་ཤོད་དུས་ཕྱིན་ནས་གཉིད་ཁུག་ཡ་དེ་ཁོ་རེད་དེ་བར་དུ་དེ་གོ་མི་བྱེད་ནས་ཁོ་བར་དུ་གཅོད་ཤོད་ད། རོ། འོ་དེ་འདྲ་ཡིན་ཟེར་ད། འོ་དེ་བྱས་ཙང་གཞི་བདག་གཏོར་མ་བཏང་དགོས་རྒྱུ་མཚན་ཁོ་ལ་འོང་གཉིས་ཀ་ལ་ཁོ་ར་དེ་འདུག་ཁོ་ལ་དཔེ་རོགས་པ་བྱས་ན་དེས་རོགས་པ་བྱེད་ཐུབ་ཁོ་ར་ནུས་པ་ཡོད་གི། ཡང་ག་རེ་གནོད་བྱས་ན་བྱེད་ཐུབ་ནུས་པ་ཡོད་གི་གཉིས་ཀ་ཡོད་ད་ཁོ་དེས། འོ་དེ། ད་འགྲིག་སོང་། བསམ་པའི་དོན་དང་ཡིད་བཞིན་འགྲུབ་པའི་ཕྲིན་ལས་དང་གདོང་གྲོགས་རྒྱ་ཆེན་པོ་གནང་བར་མཛད་དུ་གསོལ་ལོ། ད་བདག་གི་བསམ་པའི་དོན་དེ་ངས་ཇི་ལྟར་བྱ་རྒྱུ་འདུག་ཟེར། བདག་གི་བསམ་པའི་སྟོབས་དང་ནི། དེ་བཞིན་གཤེགས་པའི་བཞེད་དོན་དང་། ཆོས་ཀྱི་དབྱིངས་ཀྱི་དོན། དེ་རྣམས་གང་དུ་བསམ་པ་གིས། དེ་དག་ཐམས་ཅད་ཅི་རིགས་པར། ཐོགས་པ་མེད་པར་འབྱོར་གྱུར་ཅིག་ཅེས་ད་བདེན་སྟོབས་ཟེར་དེ་དཔེ་གལ་ཆེན་པོར་ཟེར་ངོ་ལས་དང་པོ་ལས་རོ། བདེན་པ་བདར་ཡ་དེ། རོ། འོ་ཡ། ད་ཨོཾ་བཛྲ་ཡ་ཆ་ཧཱུྃ། ད་སྟེང་སྒོར་གཅིག་པ་རེད། བུམ་པ་ཡིན་ན་བུམ་པ་བསང་། ནང་མཆོད་ནང་མཆོད་བསང་སྟེ། ཨོཾ་བཛྲ་ཡ་ཆ་ཧཱུྃ། ཨོཾ་བཛྲ་ཛྭ་ལ་ཨ་ན་ལ། ཧ་ན་དྷ་པ་ཚ། བ་ད་ར་ཛ་དང་ཧཱུྃ་ཧཱུྃ་བྷེ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ། སྟོང་པ་ཉིད་དུ་གྱུར་སྟོང་པའི་ངང་ལས་ཨོཾ་ལས་རིན་པོ་ཆེ་སྣོད་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི་ནང་དུ་ཨོཾ་འོད་དུ་ཞུ་བ་ལས་བྱུང་བའི་ལྷ་རྫས་ལས་གྲུབ་པའི་མཆོད་ཡོན་ཞལ་ཟས་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་རྣམས་དྭངས་ཤིང་མཐོན་པོ་ནམ་མཁའ་དང་མཉམ་པར་གྱུར། ཨོཾ་ཨཱཿག་ཟེར་ད་གཅིག་པ་རེད། ཨོཾ་ཨཱཿག་ཨོཾ་དེ་ད་དུག་ཅེས་འདི་རེད། པུཥྤེ། དྷཱུ་པེ། ཨཱ་ལོ་ཀེ། གནྡྷེ། ནིཥྛེ། ཤཱནྟ། འོ་དེ། ཞལ་གྱི་ཞལ་དེ། དེ་ལས་སེམས་སྡུག་ཆ་སོར་སེམས་སྡུག་མ་དགོས་རེད་བ། སེམས་སྡུག་མ་རེད་བ། དཔེར་ན་ང་ཚོ་རྣམ་རྒྱལ་ཚེ་ཆོག་དང་འདྲ་ན་སེམས་སྡུག་མ་དགོས་ཅེས་ཤེས་དང་ནང་བཞིན་ཁོ་རེ་ཆ་སོ་ཁོ་སྐྱིད་པོ་བྱས་ནས་སེམས་སྡུག་མ་དགོས། ད་ཨོཾ་སྭ་བྷཱ་ཝ་བི་ཤྭ་དེ་ད་སྔགས་སྒྲུབ་ཞག་སྒྲུབ་ཟེར་ཁ་སང་ང་ཚོ་སྒྲུབ་ཤེས་ཡིན་པ། འོ་དེ་རེད། ཨོཾ་སྭ་བྷཱ་ཝ་བི་ཤྭ་དེ་དམ་དུ་མི་ད་དུས་ཚོད་དང་པོ་དེ་ད་ནང་བཞིན་གྱི་ཁ་ནས་མ་བཤད་ན་བརྩེ་གསུང་གི་ཕྱག་རྒྱ་ཟེར། བརྩེ་གསུང་ཡོད་རོགས་འོ་དེ། བརྩེ་གསུང་གི་ཕྱག་རྒྱ། ཨོཾ་སྭ་བྷཱ་ཝ་བི་ཤྭ་དེ་དྷརྨ་ཏེ་བཛྲ་ས་ཏྭ་ཧཱུྃ། ན་མོ་སརྦ་ཏ་ཐཱ་ག་ཏ་ཟེར་དེ་ནམ་མཁའ་མཛོད་ཀྱི་ཕྱག་རྒྱ་དེ་བཀྲལ་བ་ཤོག་ལ། ན་མོ་སརྦ་ཏ་ཐཱ་ག་ཏ་བྷ་ཡ་བི་ཤྭ་མི་གྷ་བི་སརྦ་ཏིང་ག་ཨིང་ག་ཏེ་ཕ་ར་ན་ཧེ་མ་ཁཾ་ག་ན་ཁཾ་སྭཱ་ཧཱ། ཨོཾ་ཨ་མི་ཏེ་ཧཱུྃ་ཕཊ་ཟེར་དེ་ག་རེ་རེད། ནང་བཞིན་གཙུག་ཏོར་གྱི་ཕྱག་རྒྱ་ལ། ཨོཾ་ཨ་མི་ཏེ་ཧཱུྃ་ཕཊ། ཨོཾ་ཨ་ཀ་རི་མུ་ཁ་སརྦ་དྷརྨ་ཨཱརྱ་ན་བི་ན་དང་ཕྱོགས་བཞིའི་ཕྱག་རྒྱ། ཨ་ཀ་རི་མུ་ཁ་སརྦ་དྷརྨ་ཨཱརྱ་ན་བི་ན་ན་མོ་སརྦ་ཏ་ཐཱ་ག་ཏ་ཨཱ་ལོ་ཏེ་དུང་ཁྲོ་ཁུ་ཚུར་རེད། དེ་དེ་ནས་སོགས་ཀྱི་ག་ལེ་བ་ད་ཅེ། ན་མོ་སརྦ་ཏ་ཐཱ་ག་ཏ་ཨཱ་ལོ་ཏེ་སུམྦྷ་ར་སུམྦྷ་ཨོ་རུ་རུ་པུ་ལ་ཛུ་ལུ་སརྦ་ཏ་སཱ་དྷ་ན་ཡེ་སྭཱ་ཧཱ་ཟེར་ད། དེ་ག་རེ་མི་འཇིགས་ཕྱག་རྒྱ་ཡིན་དྲན་སོང་། ད་འགྲིག་སོང་། ད་དེ་དེ་ཡིག་ཆུང་ནང་དེ་འདྲ་ལས་བྱ་དེ་ཡང་ངས་ཡིག་ཆུང་དེ་ཀྱི་ཀློག་སྟོན་ཆོས་ཆོས་གོ་ཏིས་དེ་ཡག་ཡོད། ད་དང་པོ་ག་རེ་ཟེར། དང་པོ་ཕྱག་རྒྱ་དེ་ག་རེ་དེ་ལ་ང་ཚོ་ད་གིན་ག་རེ་ཟེར། བརྩེ་གསུང་ཕྱག་རྒྱ་ལས་གསུངས་པ། འོ་ཡིག་ཆུང་ནང་ལ་ག་རེ་གསུངས་བཞག་ཟེར་ན། ཆོས་ཉིད་རྣམ་དག་གི་ཕྱག་རྒྱ་ལས། ཆོས་ཉིད་རྣམ་དག་གི་ཕྱག་རྒྱ། འོ་ཡ། ད་དེ་ལ་ག་རེ་ཟེར། དབྱུག་པའི་ཟེར་ན་དབྱུག་པ་ཟེར་ན་ལག་པ་དབྱུག་པ་བྱས། ད་ལག་པ་དབྱུག་པ་བྱས། མཐེ་བོང་དེ་རེད་པ་མཐེ་བོང་། འོ་ཡ། མཐེ་བོང་མཐེ་ཆུང་ཟེར་དེ་རེད་མཐེ་ཆུང་། མཐེ་ཆུང་མནན་ཏེ་སོར་མོ་ལྷག་མ་སོ། སོར་མོ་ལྷག་མ་གསུམ་སོ་སོར་བསྒྲེང་བ་ཡར་བླངས་ཤོག་དང་པོ་དེ་ག་རེ། ཆོས་ཉིད་རྣམ་དག་གི་ཕྱག་རྒྱ། ད་ཡིག་ཆུང་ཁོ་རེ་གཞི་བཞག་བྱས་ན་ཆོས་ཉིད་རྣམ་དག་ཕྱག་རྒྱ་འགྲིག་ས་རེད་པས། དང་པོ་ག་རེ་ལས་སོང་། ལག་པ་དབྱུག་པ་གཅིག་དབྱུག་པའི་མཐེ་བོང་མཐེ་བོང་དེ་རེད་པ། མཐེ་ཆུང་དེ་རེད་པ། མཐེ་ཆུང་མནན་ཏེ། སོར་མོ་ལྷག་མ་གསུམ་སོ་སོར་བསྒྲེང་བ་ཡར་བླངས་ཏེ། དེ་ལ་ག་རེ། ཆོས་ཉིད་རྣམ་དག་ཕྱག་རྒྱ་བྱས་དང་པོ་དེ། གཉིས་པ་དེ་ག་རེ་ཟེར་ན། འོ་ཡ་ད་དེ་རེད་ཤག་ད་ནམ་མཁའ་རང་བཞིན་དག་པའི་ཆོས་ཉིད་ རྡོ་རྗེ་ཟེར་ད་དེ་འདྲའི་ལས་བྱ་དེ་ནམ་མཁའ་མཛོད་ཀྱི་ཕྱག་རྒྱ། ད་ག་རེ། ཐལ་མོ་བཀན་ལ་ཟེར། ད་ཐལ་མོ་དུག་ཟེར་བ་ཐལ་མོ། ད་ཐལ་མོ་དེ་འདྲ་བཞག་ཡོད་རེད། ཐལ་མོ་ཁུ་ཟེར། ད་ཐལ་མོ་བཀན་ལ་ཟེར། ད་དུག་ཟེར་མ་བྱས་ཏེ། ཐལ་མོ་བཀན་ལ་སྙིང་པོའི་ཚུལ་དུ་བཀྲོལ་བ་ཟེར་ཏེ། ནམ་མཁའ་མཛོད་ཀྱི་ཕྱག་རྒྱ། ད་ནམ་མཁའ་མཛོད་ཕྱག་རྒྱ་དེ་གཅིག་པ་རེད། ནམ་མཁའ་མཛོད་ཀྱི་ཕྱག་རྒྱ་བྱས། ད་གསུམ་པ་དེ་ག་རེ་ཟེར། བདུད་རྩི་འཁྱིལ་བའི་ཕྱག་རྒྱ་ཟེར་བྱ། ལག་པ་སེན་མོ་བསྣོལ་ལ་གོང་མོ་གཉིས་བརྩེགས། སེན་མོ་བསྣོལ་ཟེར་དུས་ཟེར་ད། སེན་མོ་བསྣོལ་ལ། སེན་མོ་བསྣོལ་ལ། གོང་མོ་གཉིས་བརྩེགས་ཏེ་བཞག་ནས་ཟེར་ཏེ། གོང་མོ། མཛུབ་མོ་དང་གོང་མོ་རེད། གོང་མོ་གཉིས་བཞག་ནས་བཀྱག་སྟེ་དཔྲལ་བ་བཅིངས་པ་ཟེར་དུས་ཅིང་། འདི་སོང་། ལག་པ་སེན་མོ་བསྣོལ་ལ། སེན་མོ་བསྣོལ་ཟེར་ཚེ་ནི། གོང་མོ་གཉིས་བརྩེགས་སྤྲད་དེ་ཟེར། དེ་བརྩེགས་སྤྲད་དེ་བཞག་ནས་བཀྱག་སྟེ་དཔྲལ་བ་བཅིངས་པ། དེ་ག་རེ། བདུད་རྩི་འཁྱིལ་བའི་ཕྱག་རྒྱ་ཟེར་བྱ། ད་བཞི་པ་དེ་ག་རེ་ཟེར་ན། དོན་དུ་ག་ལ་ཟེར་ན། འདོད་ལྡན་འཇོ་བའི་ཕྱག་རྒྱ། འོ་ཡ། གཡས་རྡོ་རྗེ་ཁུ་ཚུར་བྱས་ལ། རྡོ་རྗེ་ཁུ་ཚུར་ཟེར་དེར་ཁ་ཚུར་ལ་ཟེར་བ། གཡས་རྡོ་རྗེ་ཁུ་ཚུར་བྱས་ལ་ཟེར་བ། གཡས་རྡོ་རྗེ་ཁུ་ཚུར་གཉིས་ཨ་ར་གཉིས་ཀ་བཞག་ཅིང་། གཡས་མཆོག་སྦྱིན་གྱི་ཕྱག་རྒྱ་ཟེར། མཆོག་དང་ཐུན་མོང་གི་དངོས་གྲུབ་མ་གནང་གི་ཟེར། མཆོག་སྦྱིན་ཕྱག་རྒྱ་ཟེར་དེར། འོ་དེར་ག་རེ་རེད། འདོད་ལྡན་འཇོ་བའི་ཕྱག་རྒྱ་ཟེར། འོ་དེར། ད་འགྲིག་སོང་། ད་ལྔ་པ་ག་རེ། རྒྱ་ཆེ་ཤུགས་ལྡན་གྱི་ཕྱག་རྒྱ་ཟེར་དེར། གཡས་པ་ཁྲོ་བོ་ཁུ་ཚུར་བྱས་ཏེ། ཁྲོ་བོ་ཁུ་ཚུར་ཟེར་དུས་ཚོད་རེད་དེ། ཁྲོ་བོ་ཁུ་ཚུར་ཟེར་དེ་མཆེ་བ་ཡིན་པའི་སྐད་ཆ་རེད། མཆེ་བ་ཡོད་ར་ལྷ་མཆེ་བ། འོ་མཆེ་བ། གཡས་པ་ཁྲོ་བོ་ཁུ་ཚུར་བྱས་ཏེ་བསྒྲེངས་ཏེ་ཟེར། བསྒྲེངས། བསྒྲེངས་ཏེ། བགེགས་ལ་སོ་གས་གདབ་པ་ཟེར་དེ་དུས་ཚོད། འོ་དེ་ཁྲོ་བོ་ཁུ་ཚུར་བྱས། དེ་དེ་བསྒྲེངས་ཏེ་བགེགས་ལ་སོ་གས་གདབ་པ་བྱས། ལྔ་པ་དེ་ག་རེ། དབང་ཕྱུག་འཁོར་ལོས་སྒྱུར་བའི་ཕྱག་རྒྱ་ཟེར། གཡས་པ་མི་འཇིགས་པའི་ཕྱག་རྒྱ་བྱས་ལ། སུ་གང་ཅི་ལ་འཇིགས་པ་མེད་ཟེར་དུས། རེད་བ། མི་འཇིགས་པའི་ཕྱག་རྒྱ། ཕྱག་རྒྱ་དང་ཟེར་ད་རང་རེད་ཤག་ཡིན། ད་དུས་ཅི། ད་གིན་དང་པོ་ང་ཚོ་གི་ནང་གི་ཡོངས་གྲགས་བཤད་འགྲོ་དེ་ག་ལས་སོང་། དང་པོ་དེ་ག་དང་པོ་ག་རེ། རྩེ་གསུམ་གྱི་ཕྱག་རྒྱ། གཉིས་པ་དེ་ག་རེ་རེད། འོ་ནམ་མཁའ་མཛོད་ཀྱི་ཕྱག་རྒྱ། གསུམ་པ་དེ་ག་རེ། གཙུག་ཏོར་གྱི་ཕྱག་རྒྱ། བཞི་པ་དེ་མཆོག་སྦྱིན་གྱི་ཕྱག་རྒྱ། ལྔ་པ་དེ་ཁྲོ་བོ་ཁུ་ཚུར་བྱས་ཏེ་བགེགས་ལ་སོ་གས་གདབ་པ་ཟེར་དེ། དྲུག་པ་དེ་ག་རེ། ད་མི་འཇིགས་པའི་ཕྱག་རྒྱ། འོ་དུས་ཅི་ནི། ད་ག་རེ་རེད། སྔགས་དྲུག་ཕྱག་རྒྱ་དྲུག་ཟེར་ད་དེ། ད་ཏིང་ངེ་འཛིན་དྲུག་ཟེར་དེ་ད། ད་ཏིང་ངེ་འཛིན་དྲུག་དེ་ག་འདྲ་རེད་ཤག་དེ་ཡག་ད། དང་པོ་དེ་གི་དབང་གསུམ་འབར་བ་བི་ཤྭ་དེ་དྷརྨ་དེ་བཛྲ་ས་ཏྭ་ཧཱུྃ་ཧཱུྃ་ཟེར་གྱི་འདུག་ག། དེ་གི་ག་རེ། མཆེད་པའི་ཡོ་བྱད་ཐམས་ཅད་མ་དག་པ་གང་ག་ག་རེ། རྐྱེན་ཐམས་ཅད་པ་དྲག་སོང་བསམ་ནུས་པ་བྱས་དེ་རེད། ད་ཏིང་ངེ་འཛིན། སྔགས་དྲུག་ཕྱག་རྒྱ་དྲུག་ཏིང་ངེ་འཛིན་དྲུག་ཡོད་རེད་བ། དང་པོ་དེ་ག་རེ་ཟེར། མཆེད་པ་དང་ཡོ་བྱད་མ་དག་པ་དེ་གང་ག་པ་ག་རེ་སྦྱངས་ཏེ་ཉེས་བྱས་གང་ག་པ་བྲལ་སོང་བསམ་ནས་དམིགས་པ་སྦྱངས་དེ་རེད། དང་པོ་དེ། འདི་ཟེར་བས། དབང་གསུམ་འབར་བ་བི་ཤྭ་དེ་དྷརྨ་དེ་བཛྲ་ས་ཏྭ་ཧཱུྃ་ཟེར་བ་དེ་རེད། ད་ན་མ་སརྦ་ཏ་ཐཱ་ག་ཏ་བ་ཡོ་བི་ཤྭ་མི་ཁ་བི། སརྦ་ཏི་ཁ་ཨིང་ག་ཏེ་ཕ་ར་ན་ཧེ་མ་ག་ང་ན་ཁཾ་ཟེར་བ་དེ་ག་རེ་ག་རེ་ཟེར་ན། རང་རང་གི་མོས་པ་དང་འཚམས་པའི་གི་ཡོ་བྱད་དེ་གང་ག་པ་ད་ནམ་མཁའ་དང་མཉམ་པ་ཁྱེར་བསམ་དེ་བསམ་བློ་བཏང་ཡ་རེད། འདི་ས་རེད་པས། སོ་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 ད་ག་རེ་ཁོ་རང་ཡེ་དང་ཡིན་ན་རེད། ད་ཤོག་ཤོག་ཡིན་ན་ག་རེ་ཡིན་ན་སོ་སོ་ག་རེ་རེད། མོས་པ་དང་གཅིག་པ་བྱས་ནས་དེ་འདྲ་བའི་གི་རྫས་དེ་ཚོ་གང་ག་པ་ནམ་མཁའ་དང་པ་ཁྱེར་བསམ་དམིགས་པ་སྦྱང་དེ་རེད། འདི་ས་རེད། ནམ་མཁའ་མཛོད་ཀྱི་ཕྱག་རྒྱ་ཟེར་དེ་རེད། ནམ་མཁའ་མཛོད་ལ་མངའ་བརྙེས་པ་ཟེར། ནམ་མཁའ་མཛོད་ཟེར་ནི་ཤི་ད་ཅི་ནི་ད་རྫོགས་པ་མེད་པ་དེ་འདྲ་ཅིག་ལབ་དགོས་རོ། འོ་དེར་ད། ད་དེ་ནི་དབང་མེད་དེ་ཧཱུྃ་འབེབས་ཟེར་བ་དེ་ག་རེ་ཟེར། གཙུག་ཏོར་ཕྱག་རྒྱ་ལ་ཡིན་པ་རོ། དེ་ག་རེ་ནི་མགྲིན་རང་རང་གི་མཚན་གཞི་གཅིག་ག་རེ་བདུད་རྩིའི་རྒྱུན་སུ་བསམ་དམིགས་པ་སྦྱང་གི་རེད། སོ་སོ་ད་མགྲིན་པོ་ཟེར་མི་འདུག་རོ། ད་གང་ལྟར་འདི་ཤོག་ཤོག་བདེ་སྐྱིད་དགེ་དེ་ཟེར་རོ། འོ་དེ་ཚོ་ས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 ོ་གི་ག་རེ་རེད། འོ་ཡོ་བྱད་དེ་ཚོ་བདུད་རྩི་ལ་ཕར་བསྒྱུར་བསམ་དམིགས་པ་དེ་བྱེད་ཡ་རེད། གསུམ་པ་དེ། ད་དེ་ཚ་ཚ་ནི་ག་རེ་ཟེར། དབང་ད་དེ་ཚོ་ན་མ་སརྦ་ཏ་ཐཱ་ག་ཨ་ལོ་དེ་གསུམ་པར་གསུམ་པ་ཟེར་དུས་ཚོད་ཁྲོ་ཁུ་ཚུར་དེ་ཡིན་པ་རེད་བ། རེད་བ། ཆོས་བཞིན་རེད་ག་རེ། བཞི་པ་དེ་རེད་བ། འོ་དེ། དབང་མེད་དེ་ཧཱུྃ་འབེབས། ཨོ་ཀ་རི་མ་གོ། ཨོ་ཀ་རི་མ་གོ་ས་དུ་མ་ཨ་ཡ་ན་མི་ན་ན་ཏི་ཏ་ས་དེ་ག་རེ་རེད། མགྲིན་སོ་སོ་གི་འདོད་པ་ནང་བཞིན་གྱི་འགྲོ་བསམ་དེ་བྱེད་ཡ་དེ་རེད། འདི་ས་རེད། ཨོ་ཀ་རི་མ་ག་ཨ་ས་ཡ་དུ་མ་ཨ་ཡ་ན་མི་ན་ཏ་ས་དེ་ག་རེ། མགྲིན་རང་རང་སོ་སོ་གི་འདོད་པ་ནང་བཞིན་བྱས་ནི། འོ་ད་གང་ག་འགྲོ་སོང་བསམ་འགྲོ་བ་དམིགས་པ་བྱ་དེ་རེད། ན་མ་སརྦ་ཏ་ཐཱ་ག་ཨ་ལོ་དེ་གསུམ་པར་གསུམ་པར་ཧཱུྃ་ས་དེ་ག་རེ་རེད། ཁྲོ་ཁུ་ཚུར་བ། ཁྲོ་ཁུ་ཚུར་ཞིག་དེ་ད་སོ་གི་འདོད་པ་དེ་ག་རེ་ཟེར། ཕྱི་ཡུལ་དེ་ཚོ་གང་ག་པ་གཉིས་ནི། ད་སོ་སོ་གི་མགྲིན་དེ་ཚོ་གང་ག་ག་རེ། ཁ་ཤས་ལ་ཐོབ་ཟེར་མ་ཡིན། ཁ་ཤས་ལ་ཕངས་ཟེར་མ་ཡིན་པ་བྱས་ནས་གང་ག་ལ་པ་སོ་སོ་འདོད་པ་ནང་བཞིན་ཚིམ་སོང་བསམ་དམིགས་པ་བྱ་དེ་རེད། འདི་ས་རེད་པས། མ་གཏོགས་དེ་འདྲ་ཡོད་ས་རེད་བ། ད་ང་ཚོ་ཧ་མ་གོ་རེད་མ་གཏོགས་རེད་བ། སྔོན་མ་དེ་འདྲ་ཤེས་ཀྱི་དེ་འདྲ་འདུག་ཨ། དཔེར་ན་ང་ཚོ་གསུར་དེ་འདྲ་བཏང་རེད་བ། གསུར་དེ་འདྲ་བཏང་ནས་བྱས་ཙང་ད་ཁ་ཤས་ཀྱིས་ཟེར་ནས་བྱས་ཙང་སྐད་ཡིག་དེ་འདྲ་ཁ་ཤས་སྐད་ཡིག་ཡག་པོ་དེ་འདྲ་བཏང་དགོས་ས་རེད་བ། གན་འོ་དེ་འདྲ་མ་བཏང་རོགས་བྱས་ན་ཁོ་ཁྱོན་ཐོབ་མི་འདུག་ཟེར། ད་ཡི་དྭགས་ཁོ་ཚོ་ལས་ང་ཚོ་ད་ལྟ་མི་ནང་བཞིན་བྱས་ནས་བང་རིམ་ཡོད་ས་རེད་བ། ཁོ་རང་ཡང་དེ་ནས་ཀྱི་རྟོགས་པ་ཐོབ་ལེ་དང་ཡང་ཡོད་ས་རེད། ཁོ་ཚོ་ཡོད་ས་འོ་དེ་འདྲ་བྱས་ནས་ཅི་དང་ཁོ་རང་ཁྱད་པར་ཡོད་ས། ད་དེ་འདྲའི་བསྔོ་བ་ཡིན་ན་ཁོ་རང་འདོད་པ་ནང་བཞིན་བྱས་ནས་ཁོ་རང་ད་འགྲོ་དགོས་ད། རོ། འོ་དེ་རེད། ད་ཐ་མ་དེ་རེད། ཨོ་རུ་རུ་ཕུ་ལོ་ཛུ་ལ་ཏི་ཏི་ས་བ་ཏི་ས་ན་ན་ཡི་སོ་བ་སོ་ཏི། འདྲེན་དེ་གང་ག་ཚེ་གཞན་ནི་ད་ཁོ་རང་གི་དམ་ཚིག་སོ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 ་ད་ག་རེ་དམ་ཚིག་སྲུང་དགོས་ནི་དེ་སྲུང་ནི་ད་གང་ག་ངོ་ཚོས་ལས་ཀ་ག་རེ་བྱེད་དགོས་ནི་དེ་སི་བ་སྔོན་ནས་འགྲོ་སོང་ཙང་འོ་མེད་པ་དེ། འདི་ས་རེད། འོ་ཡ། ག་རེ་རེད། སྔགས་དྲུག་ཕྱག་རྒྱ་དྲུག་ཏིང་ངེ་འཛིན་དྲུག་ཟེར་བ་དེ་དང་པོ་དེ་འདི་ས་རེད་བ། དེ་ཡིན་གཅིག་མིན་གཉིས་ཡོད། དེ་བློ་ལ་ཟིན་གི་སྔགས་དེ། སྔགས་དེ་བློ་ལ་མ་ཟིན་ན་ག་ས་ག་ལ་ཁོ་བེད་སྤྱོད་ཡོད་རེད་རོ། རྐང་བ་བཏང་ནས་ཡོད་རེད་ག་ས་ག་ལ་ཡོད་རེད་བ། དེ་མ་ཟིན་དེ་ཕྱག་རྒྱ་དེ་ཏག་ཏག་བྱས་ན་དེ་དཔེ་ཡག་པོ། ད་ཨོ་སོ་བྷ་བ་ཟེར་དེ་རང་ཨོ་སོ་བྷ་བ་བི་ཤུ་དེ་དྷ་མ་དེ་བི་ཛ་ས་དང་། ན་མ་ས་བ་ཏ་ཐཱ་ག་ཏ་ཟེར་ན་དེ་ཚེ་ན་མ་ས་བ་ཏ་ཐཱ་ག་ཏ་བ་ཡོ་བི་ཤུ་མི་ག་བའི་ས་བ་དེ་ཨེ་ག་ཏ་པར་ན། དབང་མེད་དེ་ཧོང་པའི་འོ་དེ། དབང་ཀར་མ་ག་ས་བ་དུ་མ་ཨེ་ན་བི་ན་ཏེ་ད། དེ་ཁོ་ན་ཅི་ཅི། ན་མ་ས་བ་ཏ་ཐཱ་ག་ཏ་ཨ་བ་ལོ་དེ་ཨོ་སུམ་པ་ར་སུམ་པ་རོ། ཨོ་རུ་རུ་པུ་ལོ་ཛུ་ལ་ས་བ་ཨ་ཏ་ས་ཏ་ན་ཡེ་སོ་ཧ་འོ་དུ་ཅི་ནི། སྔགས་དྲུག་ཕྱག་རྒྱ་དྲུག་ཏིང་ངེ་འཛིན་དྲུག་ཟེར་བ་ད་དེ་གི་སྔགས་དེ་ཚོ་གི་ཕྱག་རྒྱ་དེ་གི་བྱིན་གྱིས་བརླབས་མ་ཐུབ་པ་ད་གང་འདྲ་ཅི་ཡོད་མ་རེད། ད་ཁ་ཚོ་དེ་ཞུ་ཡ་དེ་རེད་རེད་བ། ཁ་ཚོ་ང་ཚོ་གསུར་བཏང་ནི་དེ་དེ་སྔགས་དྲུག་ཕྱག་དྲུག་བྱས་ནི་བསྔོ་ནི་དེ་ག་རེ་བྱས་ནི་ཁོ་རང་གི་ཟ་ཐུབ་སོང་བ་རེད་བ། དེ་མ་གཏོགས་ང་ཚོ་ཡོང་དགོས་ས་མ་རེད་བ། འོ་དེ་ད་འགྲིག་ས་རེད་བ། འོ་ད་བདག་གི་བསམ་པའི་སྟོབས་དང་དེ་བདེན་སྟོབས་ཀྱིས་བདག་གི་བསམ་པའི་སྟོབས་དང་ནི། དེ་བཞིན་གཤེགས་པའི་བྱིན་སྟོབས་དང་ཆོས་ཀྱི་དབྱིངས་ཀྱི་སྟོབས་རྣམས་ཀྱིས་དེ་དག་བཀའ་དང་བསམ་པ་གི་དེ་དག་ཐམས་ཅད་ཐོགས་པ་མེད་པར་འབྱུང་གྱུར་ཅིག་ད་དེ་ནས་ག་རེ་སུ་གདན་འདྲེན་ཞུ་ཙང་མགོན་པོ་ཀུན་གྱི་གདན་ལ་བཞུགས་ས་དེ་ག་རེ་ཤོ་ཤུ་དེ་ཚོ་གདན་འདྲེན་ཞུ་ཞོར་ད་ད། དེ་ལྟར་བྱ་རྒྱུ་རེད། མགོན་པོ་ཀུན་གྱི་གདན་ལ་བཞུགས། ད་ལྟ་སྙིགས་མ་ལྔ་ཡི་དུས། སྐྱེ་ཞིང་གཤེགས་པ་གནས་ལྔ་ཡང་། ཕྱག་རྒྱ་བརྟན་པ་གསུང་དབང་དང་། བདག་ཅག་རྣམས་ལ་ཕན་འདོགས་ཤིང་། གནས་འདི་ཉིད་དུ་གཤེགས། ཤོ་ཤུ་འཇིག་རྟེན་ཤོ་དབང་དང་ལྡན། སྙིང་རྗེ་ཐང་གི་མཐུ་དང་བཅས་པ་དང་། ལྷ་བྲག་བྲག་སོགས་ཡི་དྭགས་སྲིན་མོ་ལ། རིག་འཛིན་རྒྱལ་པོ་བསྟན་དང་། དེ་དག་སོ་སོ་དབང་པོ་བཀོད་དུ་བ། ཤོ་ཤུ་འཇིག་རྟེན་ཤོ་བ་བཞུགས་སོ་ཚར། སེམས་དཔའ་ཆེན་པོ་ལས་འགྲོ་དོན་གྱི་ཕྱིར་དུ་གཤེགས་སོ་སོ། དེ་སུ་གདན་འདྲེན་ཞུ་བ་ཟེར་ན་ད་ཤོ་ཤུ་དེ་ཚོ་ཚེ་གདན་འདྲེན་ཞུ་ཞོར་ད། འགྲིག་ས་རེད་བ། འོ་ཡ། ད་དེ་ནས་ཨོཾ་ཨེ་ཡ་ཧེ་ཟེར་དེ་སྔོན་ལ་དཔེ་བཀོད་བཞག་དེ་རྗེས། ཨོཾ་ཨེ་ཡ་ཧེ། བདག་ཅག་འདི་ལོ་ཀ་པཱ་ལ་ས་པ་རི་ཝཱ་ར་ས་མ་ཡེ་སྭཱ་ཧཱ། ཨོ་རུ་ཏྲ་ཡེ། ཨོ་ཤ་ཏ་ས་ས། ཨོ་ཨ་ཅེ། ཨོ་ཨ་ན་ཡེ། ཨོ་ཡ་མ་ཡེ། ཨོ་ནི་རི་ཏེ། ཨོ་ཨ་རོ་ཡེ། ཨོ་བ་ཡོ་བེ། ཨོ་ཀུམ་བུ་རེ། ཨེ་ད་ཏྲ་མ། སེ་ཏྲ་ཨ་དེ་པ་དེ། ཙེ་ཏྲ་ནར་ཅན་ཨ་དེ་པ་དེ། ཨོ་ཨ་དེ་ཁྲི་དེ་པེ། ཨ་སུ་རུ་པེ། ནང་ག་པེ། ས་པ་རོ། ཏ་བ་ར་སེ་ཀ་ར་ཨ་གང་ཏ་དེ་ཙ་འོ་སོ་བ་ཀ་མ་ལ་ཡེ་ཏང་། དེ་ཨོ་རུ་ཏྲ་ཡེ། ཨོ་ཤ་ཏ་ས་ས། ཨོ་ཨ་ཅེ། ཨོ་ཨ་ན་ཡེ། ཨོ་ཡ་མ་ཡེ། ཨོ་ནི་རི་ཏེ། ཨོ་ཝ་རུ་ཎི་ཡེ། ཨོ་བ་ཡོ་བེ། ཨོ་ཀུམ་བུ་རེ། ཨེ་ད་ཏྲ་མ། སེ་ཏྲ་ཨ་དེ་པ་དེ། ཙི་ཏ་ན་ཅེ་ཏྲ་ཨ་དེ་པ་དེ། ཨོ་ཨ་དེ་ཁྲི་དེ་བེ། ཨ་སུ་རུ་བེ། ནང་ག་བེ། ས་པ་རི་ཝཱ་རེ། ཏ་བ་ར་སེ་ཀ་ར་ཨ་གང་། པཱ་དེ། ད་ག་རེ་པུ་པི་དུ་པི་ཨ་ལོ་ཀེ་གན་དེ་ནན་དེ་ཤ་ད་ཏྲ་དེ་ཙ་འོ་སྭཱ་ཧཱ། འགྲིག་ས་རེད་བ་དེ། ད་དབང་པོ་རྡོ་རྗེ་འཆང་བའི་ལྷ་ས་དེ་ག་རེ་དཔེ་བཀོད་བྱ་རྒྱུ། དབང་པོ་རྡོ་རྗེ་འཆང་བའི་ལྷ། ལྷ་ཡི་རྒྱལ་པོ་གདན་གྱི་བདག་ཕྱག་ཞབས་བརྟན་ཅིང་མཚོ་སྐྱེས་ལྷ། ཆེ་ཆེ་ཏན་ཏན་ཤཱཀྱ། མི་དེ་སྲིད་ཞིང་འཛིན་པའི་ལྷ། དྲང་སྲོང་རྒྱལ་པོ་གདན་གྱི་བདག་ཕྱག་ལོ་མེ་ལྷ་སྲིད་ཀྱི། ཆེ་ཆེ་ཏན་ཏན་ཤཱཀྱ་ཚ་ཚ། འོ་དུ་ཕྱིན་ནས་མ་འགྲོ་གང་ག་དཔེ་བཀོད་བྱ་རྒྱུ་འགྲོ་འགྲིག་ས་རེད་བས། ཚང་མ་འདེམས་མ་དགོས་ཀྱི་ད་འོལ་མ་ག་ལེ་འགྲོ་ནི། དེ་ཏེ་ཏེ་ཤ། ཆེ་ཆེ་ཏེ་ཏེ་ཤཱཀྱ་ཚ་ས་ཐེབས་པ་འདི་འགྲོ། ད་སྔགས་ཀྱི་འདུག་བ། འོ་ཡ། ད་དེ་ནས་ཨོ་རུ་ད་དེ་ག་རེ་ཕུལ་ཟེར་ན་ཤོ་ཤོ་ལ་ག་རེ་གཏོར་མ་དེ་ཕུལ་ཞོར་ད། ད་ཨོ་རུ་ཏྲ་ཡེ། ཨོ་ཤ་ཏ་ས་ས། ཨོ་ཨ་ཅེ། ཨོ་ཨ་ཡ་མ། ཨོ་ནི་རི་ཏེ། ཨོ་ཝ་རོ་ཡེ། ཨོ་བ་ཡོ་བེ། ཨོ་ཀུམ་བུ་རེ། ཨེ་ད་ཏྲ་མ་ནེ། སེ་ཡན་ཏྲ་ཨ་དེ་པ་དེ། ཙི་ཏྲ་ན་ཅེ་ཏྲ་ཨ་དེ་པ་དེ། ཨོ་ཨ་དེ་ཁྲི་དེ་པེ། ཨ་སུ་རུ་པེ། ནང་ག་བེ། ས་པ་ན་མོ་ས་བ་ཏ་ཐཱ་ག་ཏ་བ་ཡོ་བི་ཤུ་མི་གོ་ས་བ་ཏེ་ག་ན་དང་བ་ལིན་ཏ་ཡེ་སྭཱ་ཧཱ་ས་དེ་འོ། ཚེ་བསྡུ་དགོས་ཅེས་དེ་ག་རེ་རེད་ཚ་སོང་དེ་དེ་ག་རེ་རེད་ཤོ་ཤོ་ལས་གཏོར་མ་དེ་ཕུལ། འདི་ཟེར་བ། འོ་ཡ། ད་དེ་ཚ་སོང་དེ་ནི་ཕྱག་ཞབས་རྡོ་རྗེ་ཅན་གྱི་ཚོགས་ཀྱིས་ས་དེ་འོ་ད་དེ་ནི་མ་ག་རེ་ཕྲིན་ལས་བཅོལ་བ་དེ་རེད་ད། ད་དུ་བྱས་ནས་དུ་བྱས་ནས་ད་དེ་ནི་གྲུབ་མ་གྲུབ། ཕྱག་ཞབས་རྡོ་རྗེ་ཅན་གྱི་ལྷ་ཚོགས་ཀྱིས་གཏོར་མ་ཕུལ་བ་འདི་དག་བཞེས་སུ་གསོལ། མི་དང་གཤིན་རྗེ་སྡིག་དགྲ་སྲིན་པོ་དང་། ཆུ་བདག་རླུང་དང་ནོར་གྱི་བདག་པོ་དང་། དབང་ལྡན་ལྷ་དང་འབྱུང་པོའི་བདག་པོ་དང་། སྟེང་གི་ཉི་ཟླ་ཚངས་པ་ཆེན་པོ། ལྷ་རྣམས་ཀུན་དང་ས་ཡི་ཀླུ་རྣམས་དང་། རི་ཡི་ལྷ་དང་གནོད་སྦྱིན་ཚོགས་རྣམས། སོ་སོ་སོ་སོར་གཏོར་མ་ཕུལ་བ་རྣམས། རབ་ཏུ་དགྱེས་པ་ཡིས་ནི་བཞེས་ནས་ཀྱང་། རང་རང་སོ་སོར་ལེགས་པར་བཞེས། རང་གི་བུད་མེད་མཛའ་བཤེས་གཉེན་འབྲེལ་དང་། ནང་མི་དམག་དང་དཔུང་བཅས་ཐམས་ཅད། མེ་ཏོག་དྲི་དང་བྱུག་པ་གཏོར་མ་བཅས། འདི་དག་ཐུགས་ཀྱི་ལུང་། བདག་གི་ལས་འདི་འབྲས་བུ་བཅས་པར་མཛོད། ད་ཕྱོགས་བཞིའི་གཏོར་མ་འདི་ནང་ལ་དུ་བྱེད་ད། ཕྱོགས་བཞིའི་གཏོར་མ་ཕྲིན་ལས་བཅོལ་བ། ཕྱོགས་བཞིའི་གཏོར་མ་འདི་རྣམས་ལ། རྣལ་འབྱོར་བདག་ཅག་འཁོར་བཅས་ལ། ནད་མེད་ཚེ་དང་དབང་ཕྱུག་དང་། དཔལ་དང་གྲགས་དང་གསང་བ་དང་། ལོངས་སྤྱོད་རྒྱ་ཆེ་ཆོས་དང་རྒྱན་ལ་སོགས་པ་ཡི། ལས་ཀྱི་དངོས་གྲུབ་བདག་ལ་སྩོལ། དམ་ཚིག་ཅན་གྱི་དངོས་གྲུབ་ཀུན་གྱི་གཏོར་མདོས་དང་། དད་མེད་ཕྱི་ནང་ནད་རྣམས་དང་། གདོན་དང་བགེགས་རྣམས་སྨོན་ལམ་ངན་དང་སེམས་དབང་གིས། ཞལ་བཞེས་དངོས་པོ་ཀུན་དང་། འཇིག་རྟེན་འདི་ལ་འཛུམ་གྱིས། དགེ་ལེགས་ཐམས་ཅད་ཡིད་ལ་འདོད་པ་ཀུན་ཏུ་ཤོག་ས་དེ་བར་དུ་ག་རེ་རེད། ད་ཤོ་ཤོ་ལས་མཆོད་པ། ཤོ་ཤོ་ཚེ་ཤིང་དྲངས། ཤོ་ཤོ་ལས་མཆོད་པ་ཕུལ། ཤོ་ཤོ་ལ་ག་རེ་གཏོར་མ་ཕུལ། ད་དེ་ནས་ནི་ཕྲིན་ལས་བཅོལ། ད་ཤོ་ཤོ་དེ་ཚར་རེད་ཨ་ལེ་སྐད་ཆ། ད་དེ་ནས་ག་རེ་ཟེར་ན་ད་ངས་ང་ཚོ་ཤོ་ཤོ་དེ་སྡེ་བརྒྱད་ཡིན་པ། ད་སྡེ་བརྒྱད་ཟེར་ཞིང་འདྲ་བ་ད། ལྷ་དང་བླ་མའི་གནོད་བྱེད་གཏོར་བཤགས་འགྲོ་ཡང་དེ་ག་རེ་རེད། འོ་དྲི་ད་བཤད་རྒྱུ་རེད། ལྷ་དང་བླ་མའི་གནོད་བྱེད་གཏོར་བཤགས་འཁྲུགས། ནམ་མཁའ་ལྡིང་དང་འདབ་ཆགས་ལུས་གསུམ་པོ། དྲི་ཟ་སྲིན་པོ་གདོན་གྱི་རིགས་རྣམས་དང་། གང་དག་ས་ལ་གནས་པའི་རྫུ་འཕྲུལ། བུད་མེད་ཅན་གྱི་གཡོག་འཁོར་ཚོགས་རྣམས་ལ། བདག་གིས་པུས་མོ་ས་ལ་བཙུགས་ནས། ཐལ་མོ་སྦྱར་ནས་ཁྲུས་ཁྱེད་ལ་གསོལ་འདེབས། ཁྱེད་ནི་ཕན་བདེའི་སླད་དུ་འདིར་གཤེགས་ཤིག་ཟེར་ཏེ་དེ་ག་རེ་བྱེད་འགྲོ། འོ་སྡེ་བརྒྱད་ཚེ་ཞིང་དྲངས་ད། ད་ཨོཾ་ཡ་ཧེ་ཟེར་བ་གཅིག་པར་ད་ཕུལ་དགོས་བྱ་རྒྱུ་བྱེད། ཨོཾ་ཡ་ཧེ་ལོ་ཀ་ཀ་ར་ཡ་དེ་ཝ་ནཱ་ག་ཡ་ཀྱ་གནྡྷེ་ར་ཨ་སུ་ར་ག་ར་ཌ་ཀི་ན་ར་མོ་ར་མ་ནུ་ཀ་ཨ་མ་ནུ་ས་པ་ར་ཝེ་ས་མ་ཡེ་སྭཱ་ཧཱ། ཨོཾ་དེ་ཝ་ནཱ་ག་ཡ་ཀྱ་གནྡྷེ་ར་ཨ་སུ་ར་ག་ར་ཌ་ཀི་ན་ར་མོ་ར་མ་ནུ་ཀ་ས་པ་ར་ཝེ་ཏྲ་ར་སི་ཀ་ར་ཨ་ག་ཏྲ་དེ་ཙ་བོ་སྭཱ་ཧཱ་ཀ་མ་ལ་ཡེ་ཏང་། འོ་གཅིག་པར་ཨོཾ་དེ་ཝ་ནཱ་ག་ཡ་ཀྱ་གནྡྷེ་ར་ཨ་སུ་ར་ག་ར་ཌ་ཀི་ན་ར་མོ་ར་མ་ནུ་ཀ་ཨ་མ་ནུ་ས་པ་ར་ཝེ་ཏྲ་ར་སི་ཀ་ར་ཨ་ག་པ་དེ་པུ་པི་དུ་པི་ཨ་ལོ་ཀེ་གནྡྷེ་ནནྡེ་ཤཱ་དང་ཏྲ་དེ་ཙ་བོ་སྭཱ་ཧཱ། ད་དེ་ནས་ག་རེ་འོ་གཏོར་མ་ཕུལ་ཡ་དེ་རེད་དོ། ཨོཾ་དེ་ཝ་ནཱ་ག་ཡ་ཀྱ་གནྡྷེ་ར་ཨ་སུ་ར་ག་ར་ཌ་ཀི་ན་ར་མོ་ར་མ་ནུ་ས་པ་ར་ཝེ་ནམ་ས་ཏ་ཏ་ག་ར་བ་ཡི་བི་ཇི་མུ་ས་ཏིང་ག་ན་དང་བ་ལིན་ཏ་ཡེ་སྭཱ་ཧཱ། དེ་ཚར་སོང་གི་ག་རེ་ཕུལ་རེད། འོ་སྡེ་བརྒྱད་ལ་གཏོར་མ་དེ་ཕུལ་རེད་ད། གཏོར་མ་སོང་ན་གཏོར་མ་གཅིག་ཕུལ་རེད། ད་ཚར་སོང་དེ་གི་འདི་ཚར་བ། ཡང་གཅིག་པར་དེ་གི་འབྱུང་པོ་གང་དག་རི་རབ་སྟེང་ན་དང་། ད་དེ་ནི་མི་ག་ལེ་ཅིག་སྤྲོ། འབྱུང་པོ་གང་དག་རི་རབ་སྟེང་ན་དང་། རྒྱལ་བའི་ཚལ་དང་ལྷ་ཡི་གླིང་ན། ཤར་ནུབ་རི་དང་ཉི་ཟླ་སྟེང་ན་དང་། རི་བོ་ཀུན་ལ་གང་དག་གནས་པ། རིན་ཆེན་གླིང་ནི་ལྷག་པར་གང་གནས་དང་། ཆུ་བོ་ཀུན་དང་ཆུ་བོ་མདོ་ན། མཚོ་དང་རྫིང་བུ་ལྟེང་ཀ་ཆུང་ངུ་དང་། དབྱར་གྱི་སོན་སྐྱེས་དག་ན་གང་གནས་དང་། གྲོང་དང་ཀ་རའི་ཕྱུགས་ལས་ལྷ་གྲུ་ཁང་པ་དང་། མཁའ་འགྲོ་དང་ལྷ་ཡི་ཁང་པ་དང་། གཙུག་ལག་ཁང་དང་ཅི་ནི་ས་ཁྲོད་དང་ནི་རྣམ་རྒྱལ་ཁྲོད་ན་དང་། ད་དེ་ནས་མ་གང་གང་འོ་ད་འདི་རྒྱལ་པོ་ཀུན་དགའ་དང་ནི་གང་དང་ལང་ཚོ་སང་ཁྲོ་དང་ནི་སྦྱིན་གཏོར་དང་ཟེར་འདུག་བ། ད་གང་དག་དེ་བགེགས་གཏོར་ཡིན་ན་རེད། ཆ་སོང་ཡིན་ན་རེད། དེ་ཚོ་ཕོངས་ས་དེ་ཚོ་དུ་འདུག་བ། ཁོ་ར་ལང་ཚོ་སང་མདོ་དང་ནི་བཞི་མདོ་དང་། ད་དེ་གཏོར་མ་དེ་གཡུག་ས་དེ་ག་རེ་རེད། ཡང་ན་ལང་སང་མདོ་ཡང་ན་ལང་བཞི་མདོ། ད་དེ་འདྲ་མ་བྱས་ན་ག་རེ་རེད། དཔེར་ན་ནད་པ་ཁ་ཤས་འདུག་ཟེར་ན་ད་དེ་ནས་ཚེ་ནད་པ་ཡོང་གི་འདུག་ལབ་ཀྱི་འདུག་ཁ་ཤས། ཕ་ཡུལ་དེ་ནས་ཚེ་ཡོང་གི་འདུག་ས་ཆ་དེ་ནས་ཡིན་ན། འོ་དེ་ད་ལྟ་དེ་ཆ་སོང་གི་གཏོར་མ་ཡིན་ན་རེད། བགེགས་གཏོར་དེ་ག་རེ་རེད། འོ་ཁོ་ཤོར་བ་བཏང་གི་རེད། བགེགས་གཏོར་གཡུག་ད་ཆ་སོང་གཏོར་མ་གཡུག་ས་བྱེད་བ། ག་རེ་རེད། ཤི་ཡོང་གི་བྱེད་པ་ཞིག་ན་ལང་སང་མདོ་དང་བཞི་མདོ། དེ་ནས་ཁ་གཏད་ས་དེ་ག་པར་གཏད་ཟེར་ན། ཁ་གཏད་ས་དེ་ད་ཁོ་རང་ནད་པ་ཡོང་གི་ཟེར་ན་ནད་པ་དེ་ཡོད་ས་དེ་ལ་ཕར་ཁ་གཏད་ཟེར། དེ་མ་བྱས་ན་ཤི་སྟངས་བྱེད་པ་ཞིག་ན་ཁ་དེ་ག་པར་གཏད་ཟེར་ལྷོ་ལ་ཕར་གཏད་རེད། ལྷོ་ཕྱོགས་ལ། ཨོ་དེ་འོང་ཁྱད་པར་ཡོད་ཟེར་ཏན་ཏིག་འདི་ས་རེད་པས། འོ་དེ་རེད། ལང་ཚོ་སང་མདོ་དང་ནི་བཞི་མདོ་དང་། གང་དག་ལང་ཆེན་དང་ནི་ཤིང་གི་དྲུང་། དུར་ཁྲོད་ཆེན་པོ་ནགས་ཚལ་ཆེན་པོ་དང་། ཤིང་གི་དྲུང་ཟེར་དེ་ད་ཅི་ལ་ཁ་ཆེ་ག་ཤིང་གི་དྲུང་ཟེར་དེ་ཤེས་ད་ངོ་ཚོ་ནང་གི་དེ་ཡིན་པ་རོ། ད་ཤེས་རིག་དང་རྫོགས་རིམ་ལ་སོགས་པ་སྒོམ་ས་དེ་ཤིང་གི་དྲུང་ཟེར་དེ། ཤིང་གཅིག་ཟེར་བ་དེ་ག་རེ་ལབ་ཟེར་ན། ཤིང་ཁོ་རང་གི་དྲི་མ་དེ་ཤིང་གཞན་ལ་མ་ཕོག་པ་དང་ཤིང་གཞན་པ་གི་དྲི་མ་བྱེད་རོ། གྲིབ་ཀྱི་ཉི་གྲིབ་འདྲ་པོ་དེ་རོ། འོ་དེ་མ་ཕོག་པ་དེ་ཤིང་ཁོ་རང་མ་ཕོག་པ་དེ་ལ་ཤིང་གི་ལུང་ལབ་དགོས་རེད། དེ་དང་ཤིང་གི་དྲུང་ཟེར། འོ་དེ། དེ་དང་དེ་འདྲ་ལབ་དགོས་ཟེར། ད་དེ་རེད་བ། ལང་ཆེན་ག་རེ། གང་དག་ལང་ཆེན་དང་ནི་ཤིང་གི་དྲུང་། དུར་ཁྲོད་ཆེན་པོ་ནགས་ཚལ་ཆེན་པོ་དང་། སེང་གེའི་ཁྲི་དང་གཅན་གཟན་འགྲོ་ཆེན་འཇིགས་སུ་རུང་བ་གང་གནས་དང་། གང་དག་གླིང་ཆེན་དག་ན་གནས་པ་དང་། བློན་པོ་དང་ནི་ད་དེ་ནི་མ་གང་ག་ཅི་ནི་བདག་གི་ལས་འདི་འགྲུབ་པར་མཆོད་པ་མཛོད་ཟེར། དེ་བར་དུ་ག་རེ་རེད། འོ་ད་ག་རེ་སྡེ་བརྒྱད་ཟེར་མ་སྡེ་བརྒྱད་འདུག་འོ་སྡེ་བརྒྱད་ཚེ་ཤིང་དྲངས། དེ་ནས་ག་རེ་བྱས་རེད། མཆོད་པ་ཕུལ། གཏོར་མ་ཕུལ། ཕྲིན་ལས་བཅོལ་བ་བྱས་ནས་ད་སྡེ་བརྒྱད་དེ་ཚར་དང་། ད་ག་རེ་བྱས་རེད། ད་བགེགས་ཤིང་དྲངས་ཟེར་མ་བགེགས་བཀུག་ལ། བགེགས་ཚེ་བཀུག་དགོས་རེད་ལོ། བགེགས་ཤིང་དྲངས། ད་རང་ཉིད་ཀྱི་སྐད་ཅིག་དབང་རྫས་ངོ་མ་ཟེར་དུག་ཚེ་དེ། དུག་ཚེ་དེ། འདི་ས་རེད་པས། ཁ་ཤས་ཀྱིས་དེ་འདྲས་བྱེད་ཉེན་འདུག་ད། དུག་ཚེ་ནི་དེ་མ་དག་རེད་ལབ་ཤག་དཔེ་ཆ་ན། གླིང་གི་ཐེངས་ཀྱི་ནང་དེ་གསུངས་འདུག་དྲན་སྲིད་ད། དེ་ཁ་ཤས་དེ་འདྲས་བྱེད་ཉེན་འདུག་དེ་མ་དག་པ་རེད། ད་དུང་ག་རེ་ཟེར་ན་དུག་ཚེ་ནི་དེ་ལྟོ་བྱས་ན་དེ་མཐེ་ཆུང་དེ་དེ་ཚེ་མནན་ནས་དུག་ཚེ་ནི་མཛུབ་མོ་དེ་ཏིས་པ་འགུལ་ཞུགས། ཁོང་དེ་ལ་མིང་ག་རེ། དབང་རྫས་ཀྱི་ཕྱག་རྒྱ། འཇིག་རྟེན་གསུམ་ལ་རྣམ་པར་རྒྱལ་བའི་ཕྱག་རྒྱ། བདེ་རྒྱག་གི་ཕྱག་རྒྱ། ཁོ་ཚོ་དོན་གྱི་མིང་གི་ནང་འདྲ་ད། འདི་ས་རོ། དུག་ཚེ་ནི། ད་ཤེས་དང་། དེ་ལ་ག་རེ་ད་ཧ་གོ་ར་མཐེ་བོང་། དེ་ལ་མཛུབ་མོ། དེ་ལ་གུང་མོ། དེ་ལ་སྲིན་ལག་ལབ་རེད་ཐ་ཐ་ལབ། མཐེ་ཆུང་། སྲིན་ལག་ལབ་ཐ་ཐ་ལབ། ད་དེ་ལ་མཐེ་ཆུང་ལབ། རོ། ཤེས་དང་འདི་ས་རེད་པས། དེ་ལ་ག་རེ་མཐེ་བོང་སྦོམ་པོ་ལབ་རེད་ཁོ་ལ། མཐེ་བོང་ལབ་རེད་སྦོམ་པོ་ལབ། དེ་ལ་ག་རེ་མཛུབ་མོ། གུང་མོ། ག་རེ་སྲིན་ལག་ལབ་རེད་ཐ་ཐ་ལབ། ཐ་མ་ཏལ་དེ་ཐ་ཐ། དེ་གའི་མཐེ་ཆུང་། ད་ ད་ཁ་ཚོ་ཞུ་ཚར་ཡིན་པ་དེ་ལ་ང་དེ་ལ་ཕྲེང་བ། ཕྲེང་མ་ཟེར་བ་ནང་བཞིན་རོ། འོ་ད་ག་འདྲ་འདྲ་དེར་ད། འདྲི་ས་རོ། འོ་ཐ་སྙད་འདྲ་པོ་དེ་དེར། དུ་བྱས་ནས་ད་དུ་བྱས་ནས། རང་ཉིད་སྐད་ཅིག་ཧོང་ཟིན་དུ་གྱུར། ན་མོ་སངས་རྒྱས་ཀྱི་བདེན་པ་དང་ཆོས་ཀྱི་བདེན་པ་དང་དགེ་འདུན་གྱི་བདེན་པ། གསང་སྔགས་དང་རིག་སྔགས་རྣམས་ཀྱིས་བྱིན་གྱིས་བརླབས་ཀྱི་བགེགས་ཀྱི་རིགས་གང་ཡིན་པ་དེ་དག་སྐད་ཅིག་ཐམས་ཅད་ཡིད་ཙམ་དེ་ཉིད་ལ་འདི་མཆིས་པར་གྱུར་ཅིག་ཨོ་ཏྲ་གི་ཧཱུྃ་ཛ་ཟེར་དུ་བྱས་ཏེ། སྤྱིར་བཏང་བདེན་སྟོབས་ཟེར་དེ་ལས། སངས་རྒྱས་ཀྱི་བདེན་པའི་སྟོབས་ཆོས་ཀྱི་ད་སྟོང་པ་ཉིད་ཀྱི་བདེན་སྟོབས་ཟེར་སྔགས་ཀྱི་བདེན་པའི་སྟོབས་དང་། དེ་ལ་དཔེ་བདེན་པ་དེ་ང་ཚོ་གལ་ཆེན་པོ་ཞིག་པ་རེད་ཟེར། དཔེར་ན་སྔོན་མ་ག་རེ་བྱས་ཟེར་ན། ར་ལོ་ཙཱ་བ་རྡོ་རྗེ་གྲགས་ཡོད་རེད་བ། ར་ལོ་ཙཱ་བ་རྡོ་རྗེ་གྲགས་ཀྱིས་ག་རེ་བྱས་རེད། ར་ལོ་ཙཱ་བ་རྡོ་རྗེ་གྲགས་ཀྱིས་བྱང་ཆུབ་སེམས་དཔའ་13་བསྐྲུན་རོགས་ན། རེད་བ། ས་གནས་སེམས་དཔའ་འདི་འདྲ་13་བསྐྲུན། ཁོ་རང་བསྐྲུན་དེ་གསུངས་འདུག་བ། བྱང་ཆུབ་སེམས་དཔའ་13་བསྐྲུན་ཡོད་དེ་ཡི་ར་ལོ་ང་ཡི་ཆེ་ཆུང་ཡིན། ར་ལོ་ཙཱ་བ་རྟོགས་པ་ག་རེ་རེད་ཟེར་ན་ཁོ་རང་རྟོགས་པ་ག་རེ་ལབ་ཟེར་ན་ཤེས་རབ་ཕྲ་མོ་དེ་འདྲའི་ལབ་འདུག་བ། རྫོགས་རིམ་ལབ་ཡོད་མ་རེད། ཤེས་རབ་ཕྲ་མོ་རེད། ཤེས་རབ་ཕྲ་མོ་ཐ་ཤལ་མ་བྱེད། འོ་དེ་བྱས་ནས་ད་ཚར་གཅིག་ལ་ག་རེ་བྱས་ན། ད་ལྟ་འཕོ་བ་གྲོང་འཇུག་གི་གདམས་ངག་ཟེར་གྱི་འདུག་བ། གྲོང་འཇུག་བྱེད་ཡ་འདུག་བ། འོ་གྲོང་འཇུག་བྱེད་ཡ་དེ་གི་དེ་དུས་ཚོད་མང་པོ་ཅིག་བྱས་ཡོང་ན་གང་ཟག་ཀུན་ལ་ལས་འབྲས་ལ་ཆེས་སེ་བྱེད་བྱང་དགོས་ཟེར་བ། ད་དེ་ཉི་མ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 ་ལ་དེ་ལབ་ས་ར་འདྲ་མ་འདྲ་རོ། འོ་དེ་བཞིན་ད་དེ་གི་ཕ་ཀ་བ་བྱེད་བྱས་ནས་ག་རེ་བྱེད་རེད། ད་རྗེ་བཙུན་མི་ལ་རས་པ་དུ་བྱས་ནས་བསྐུངས་འགྲོ་བ་ད། རྗེ་བཙུན་ལུགས་ནི། རྗེ་བཙུན་མི་ལ་རས་པ་དུ་བྱས་ནས་དེ་བསྐུངས་ཏེ་རྗེ་བཙུན་མི་ལ་རས་པ་གངས་གཟར་ལུང་ལ་ཕབ་འགྲོ་ད། རྗེ་བཙུན་ལུགས་དེ། དེ་ཕབ་ནི་རྗེ་བཙུན་མི་ལ་རས་པ་དེ་ཕབ་ཡ་དེ་ག་རེ་རེད་ཟེར་ན་ད་རྗེ་བཙུན་མི་ལ་རས་པ་ད་ང་ཚོ་མི་དེ་མི་ནང་བཞིན་ཁོང་རྣམ་པ་ཅིག་གསུང་གསུང་ཡ་ཡོད་ཟེར་བ། དེ་བྱས་ནས་རྗེ་བཙུན་མི་ལ་རས་པ་ག་རེ་གསུངས་ཟེར་ན་ང་རང་ཉིད་རྟོགས་པ་བྱས་ན་ང་ཐོབ་དགོས། ག་རེ་ཟེར་ན་རྗེ་བཙུན་མི་ལ་རས་པ་ག་རེ་རེད། རྫོགས་རིམ་རྟོགས་པ་ལ་ནི། ད་ལྟ་དེ་ང་ཚོ་ག་རེ་རེད། ཨོ། ར་ལོ་ཙཱ་བ་རྡོ་རྗེ་གྲགས་དེ་ག་རེ་བསྐྱེད་རིམ་གྱི་རྟོགས་པ་རེད། ཡིན་ན་ང་ད་ལྟ་དེ་ཕབ་ཡ་དེ་ག་རེ་སངས་རྒྱས་ཀྱི་བདེན་པའི་མཐུ་དང་སྔགས་ཀྱི་བྱིན་མཐུ། ཨོ་དེ་འདྲ་ལ་བརྟེན་ནས་ང་དེ་འོང་ཡིན། ཡིན་ན་ད་ངས་དེ་ནས་བཟུང་སྟེ་ད་མ་སྤེལ་གི་མིན། དེ་བྱས་ནས་དེ་དེ་ནས་ག་རེ་ད་མ། རྗེ་བཙུན་དེ་བྱས་ཡོད་མ་རེད་བ། དེ་མ་གཏོགས་ད་ལྟ་དེ་སྲས་དར་མ་མདོ་སྡེ་ད་ལྟ་ར་ལོ་ཙཱ་བ་གིས་བསྐྲུན་ཡིན་པ་རེད་བ། དེ་དེ་གནའ་དང་འདུག་བ། ག་རེ་བསྐྲུན་ཟེར་ན། ད་ར་ལོ་ཙཱ་བ་དཔེ་ཁོ་རྟོགས་པ་ཤེས་རིག་རྟོགས་པ་ཚོ་ནི་ཁོ་ད་ཆོ་འཕྲུལ་འདྲ་མི་འདྲ་བསྟན་ཡ་ཡོད་རེད་བ་ད། ཆོ་འཕྲུལ་འདྲ་མི་འདྲ་བསྟན་ཡ་ཡོད་ཅེས་ནི་ག་རེ་དེ་སྐབས་ག་རེ་ད་ལྟ་ང་ཚོ་སེམས་ཁམས་དགུ་སྟོང་ནང་ལས། ད་ལྟ་ང་ཚོ་རྗེ་བཙུན་མར་པ་དང་ཡུམ་བདག་མེད་མ་དང་ད་ལྟ་སྲས་དང་། སྲས་ད་ལྟ་ག་རེ། དར་མ་མདོ་སྡེ་རོ། ཨོ་ཁོང་དང་ཁོ་ཚོ་གང་ད་དུ་ཟེར་ནས་ད་མཚམས་བཞུགས་ཡོད། མཚམས་བཞུགས་ནས་དེ་བར་དུ་དེ་ད་རྗེ་བཙུན་ག་རེ། སྲས་དེ་ཀྲུང་དབྱང་གི་ད་ཁོ་རང་གི་ད་དེ་དེ་ལ་བབས་ཡོད་ཧ་གོ་ནས་ག་རེ་ཆོ་འཕྲུལ་བསྟན་ནས། ར་ལོ་ཙཱ་བ་མ་རེད། ར་ལོ་ཙཱ་བ་ཆོ་འཕྲུལ་བསྟན་ད་མ་ན་སྟོན་མོ་ཆེན་པོ་ཅིག་འདུག་བསམ། ད་དེ་ནས་ཡར་མར་ཕྱིན་ནས། སེམས་ཁམས་དགུ་སྟོང་གཡས་གཡོན་དེ་ལ་མི་དེ་ཚོ་རྟ་དེ་ཚོ་ཡར་བཤད་མར་བཤད། མི་གང་ག་ཡར་འགྲོ་མར་འགྲོ་སྟོན་མོ་ད་ནི་ཞེ་པོ་བཟོ་རོགས། ད་སྲས་དར་མ་མདོ་སྡེ་ཁོང་རང་ད་དེ་ལ་བབས་ཡིན་གྱི་རེད། ཅི་ཞེ་ན་ད་དགུང་ལོ་ཆུང་ཆུང་ཡིན་ཟེར་ནས་ད་སྟོན་མོ་ད་འགྲོ་སྙིང་བྲོ་རོགས་ཡོད། སྟོན་མོ་ད་འགྲོ་སྙིང་བྲོ་ནས་ག་རེ་གསུངས་རེད། ད་གལ་སྲིད་ཡིན་གཅིག་མིན་གཉིས་འགྲོ་དགོས་ཡིན་ན་ཟེར། ཡིན་གཅིག་མིན་གཉིས་འགྲོ་དགོས་ཡིན་ན། བྲན་བཀོལ་ཁྱོན་ནས་མ་བཞུགས་ཟེར། ད་ལྟ་མར་པ་ལོ་ཙཱ་དང་ག་རེ་སྲས་ག་རེ་ཡུམ་བདག་མེད་མ་གཉིས་ཀ་བྲན་བཀོལ་ཁྱོན་ནས་མ་དེ་ཐར་མ་བཞུགས་ཟེར། བྲན་བཀོལ་བཞུགས་ན་ར་ལོ་ཙཱ་བ་ལ་སོགས་པ་དེ་ནས་ད་མི་ཆེར་ཆེར་གང་ལབ་དགོས་ར་བྲན་བཀོལ། ཨོ་དེ་བཞིན་ནི། དེ་མ་བྲན་བཞུགས་མ་བཞུགས་ཅག་ཅིག་ད་ལྟ་ང་ཚོ་རྗེ་བཙུན་མི་ལ་གི་རྟ་ཁ་ཁྲིད་རེད་བ། ཨོ་དུ་ཟིན་ནས་མ་པ་ནི། ད་དེ་ག་རེ་ག་རེ་མར་པ་ལོ་ཙཱ་དཔེ་སྐད་གྲགས་ཆེན་པོ་རེད་བ། དེ་འདྲ་བྱས་ན་ད་སྲས་ཕ་ཡོང་དུས་དེ་ད་སྲས་ཡར་ཕ་ཡར་ཕ་ནི་མི་གང་དེ་ཚོ་མར་ཤི་མར་ཤི་ཤི་ནི་ག་རེ་རེད། ར་ལོ་ཙཱ་བ་གཉིས་ནས་དུ་ཟིན་ནས་བྲན་རྩིས་ཁྱེར་བ་ད། བྲན་རྩིས་ཁྱེར་ནས་དེ་དུ་ཟིན་ནས་ར་ལོ་ཙཱ་བ་གིས། དེ་ལས་ཅི་ནས་མ་བཞུགས་ཚར་ནས་དེ་སྐད་འདྲི་ཤོར་བ། ད་ཁྱེད་རང་གིས་ག་འདྲའི་ག་འདྲའི་ཉམས་ལེན་ག་རེ་བྱེད་དགོས། ཁྱེད་དེ་ཚོ་ག་དེ་བཏང་དགོས་གསུངས་རོགས་ད། དེ་ཁོང་ནང་ཞག་ཅན་དེ་པ་ད་ལྷའི་རྣལ་འབྱོར་ང་རྒྱལ་གནས་ནི་པ་ཡིན། ཡིན་ན་རྟ་ཞོན་དུས་དེ་ང་རྒྱལ་མ་སླེབས་ན་ག་རེ་རེད། རྟ་ཁུར་ཐུབ་མི་འདུག་ཁྱེད་ཚོ་དེ་འདྲ་ཡོད་ས་རེད། རྟ་གི་ཁུར་མི་ཐུབ་ཁྱེད་ནས་རྟ་དེ་ཚོ་སྔུན་ན་བརྐྱངས་མི་འདུག་རྟ་དེ་འདྲའི་སྐོར་ཞོན་འགྲོ་ལས་དེ་ངས་དེ་ནི་ང་རྒྱལ་སླེབས་དགོས། མ་གཏོགས་ང་རྒྱལ་བཞག་བཞག་པ་ཡིན་ཟེར་ད། ཡ་ད་དེ་ཏག་ཏག་རེད་དྲན་ས་རེད། དེ་དུས་ཟིན་པ་སྟོན་མོ་མང་བ་དྲན་ནས་ཁོ། ཆོ་འཕྲུལ་གྱི་སྟེང་ནས་ཁྱེད་ཚོ་དེ་བར་དུ་དེ་ལ་བདུན་ཕྲག་གཅིག་ནང་ལ་མི་ཁྱོན་ནས་ཤི་ཡ་མེད་ཡ་འདྲ་བ་དེ་མཐོང་ཡ་མེད་བཟོ་རེད་ད། ར་ལོ་ཙཱ་ཡིན། ད་ང་ཚོ་སྐད་ཆ་འདི་བཤད་ནས་ཕར་སྒྲུང་འདྲ་པོ་རེད་མ་གཏོགས་ཁྱོད་བློ་ཡུལ་ཆུད་མི་འདུག་ད་ཤེས་རིག་འདྲ་པོ་དེ་ཅིག་ལྟ་དེ་ར་ལོ་ཙཱ་བ་རྣམ་ཐར་ཅིག་ཀློག་ན་ད་དཔེ་མི་སྲིད་ད་དེ་འདྲ་དེ་འདྲ་ཡིན་ས་བསམ་ཡོད་རེད། དང་པོ་ཀློག་ནི་ཁྱད་མཚར་གྱི་འདུག་རོ། འོ་ད་དེ་བྱས་ནས། དེ་དུ་ཟེར་ནས་ཡ། ད་ལྟད་མོ་བྲིས་ཡ་ཕའུ་འདི། ད་ང་ཚོ་ད་ལྟ་རྗེ་བཙུན་མི་ལ་རས་པ་གིས་ད་ལྟ་ག་ནས་བྲིས་ད་སྲས་དར་མ་མདོ་སྡེ་ཁོང་ད་གཞན་ཕའུ་རོ་རོ། དེ་ཕའུ་ནི་ག་ལེ་ཞིག་ནས་རི་གང་དེ་འདྲ་ལ་ཞྭ་གསར་པ་ཟེར་གྱི་བ། ལྷོ་རྒྱུད་ཀྱི་རྒྱུད་དེ་དེན་གྱི་ཡོད་རེད་པ། ཚ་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 ཚ། འོ་དེ་དེ་ནས་རྟ་འགྲོ་ནི། བྱས་ཙང་ང་ཚོ་སྲིད་དམ་པ་ཚོ་དེ་དོན་རྟགས་བྲིས་ནས་ཀླད་པ་གང་ག་ཆུད་ནས་འདོད་པ་མེད་པ་བྱས་ནས་དེ་ཆགས་རེད་པ། དེ་བྱས་ནས་ད་གྲོང་འཇུག་བྱེད་ས་མ་རག་ནས་དེ་གང་ཚང་ཁོ་ལ་ཡར་ཚེ་མར་ཚེ་ནས་ཞག་ཅིག་ར་ཞག་ཕོ་རོག་ཅིག་ཞག་ཕོ་རོག་ཅིག་ལ་དེ་བྱས་ཙང་ད། དེ་འགར་ང་ཚོ་རྗེ་བཙུན་མར་པ་གིས་འོ་དུ་ཕྱིན་ད་ཁོ་རང་གདམས་ངག་དེ་བྱིན་ནས་ད་ཁྱེད་རང་གྲོང་འཇུག་དེ་ཕོ་ཐུག་ནས་ཞག་ཕོ་རོག་ཐུག་ནས་བྱས་ཤོག་དེ་ད་ལྟ་དུར་ཁྲོད་ཆེན་པོ་བསིལ་ཚལ་ནང་ལ་ཕར་ཞུགས་ནས་མི་ཚང་གཅིག་བུ་ཅིག་ལས་ཐུག་ཡོད་རེད། དེ་དེ་ནང་ཁྱེད་རང་ཐུག་ནས་གྲོང་འཇུག་བྱས་ཤོག་དེ་དུ་ཕྱིན་ད་དེ་ཕྱིན་ད་དེ་གྲོང་ཚང་དེ་དེ་ནས་མ་ད་ཞག་དེར་ཞུགས་ནས། ད་པ་བཏང་ཐུབ་པ། དུར་ཁྲོད་ཆེན་པོ་བསིལ་ཚལ་ནང་ལ། དེ་ཚེ་རྒྱ་གར་ནས་མི་ཚང་ཆེན་པོ་བུ་གཅིག་དྲུང་ནས་དེ་ཡར་ཁོང་ནས་དེ་བར་དུ་དེ་ལ། ད་སྐུ་ཕུང་དེ་དེ་བཞག་ཕྱིན་ནས་ཞག་གཅིག་བར་དུ་ཞག་གཅིག་བར་ཐུག་ཕྱིན་ནས། ཕུང་པོ་དེ་ཡར་ལངས་འདུག་ད་མི་ཚང་དེ་ཚོས་ཁོ་ཚོས་ང་ཚོ་འདས་ལོག་ལབ་པ་ད་ཁ་ཤས་འདས་ལོག་ལབ་ཡོད། འོ་དེ་འདྲ་པོ་དེ་འདྲ་བྱུང་ཙང་ད་དགའ་པོ་བྱས་ནས་མ་གཞི་ནས་ཞུ་དགོས་རེད་ནས་ཕྱིས་སུ་དེ་འདྲའི་ང་ཚོ་བོད་ཀྱི་དེ་འདྲའི་རྟོགས་པ་མཐོ་པོ་དེ་ཚོ་དེ་རྒྱ་གར་དེ་འདྲའི་ཕར་ནས་དེ་འདྲའི་འགྲོ་དོན་བྱེད་ཡ་དེ་འདྲའི་ཐུག་ཡ་དེ་འདྲ་བཤད་ཡ་ཡོད་རེད་རོ། འོ་དེ་འདྲ་བྱས་ནས་བཤད་སྟངས། སངས་རྒྱས་ཀྱི་བདེན་པའི་མཐུ་བསམ་ན་དཔེ་ཁོ་དེ་རེད། བཤད་སྟངས་བདེན་པ་དེ་དེ་དཔེ་གལ་ཆེན་པོ་ཟེར། ང་ཚོ་ད་ལྟ་ལས་དང་པོ། དཔེར་ན་ང་ཚོ་དེ་ཅིག་བཤད་ཡ་འདུག་ད་གདན་ས་གི་དགེ་བཤེས་ཅིག་བ་ཅི་སྤྲུལ་ཁམས་པ་ཅིག་ཡིན་ས་རེད། ཅི་དང་མི་བྱེད་དགུ་བྱེད་བྱས་འདི་སྤྲུལ་ཁམས་པ་དེ་ཚོ་རེད། ཚོ་ལ་ཡ་ད་སྐུ་ཚེ་ཤོད་ད། འོ་དེ་བྱས་ནས་ཁོ་ད་ཕ་ཡུལ་མར་ཕེབས་རེད་ཟེར་ད། ཕ་ཡུལ་མར་ཕེབས་བྱས་ནས། ཕ་ཡུལ་མར་ཕེབས་ནས་ད་ཁོ་ཚོས་ཕ་ཡུལ་ད་ལོ་ཏོག་བཏབ་དགོས་རེད་བ། ལོ་ཏོག་བཏབ་ནས་ག་རེ་དགོས་རེད། ཆར་པ་དགོས་རེད་བ། ཆར་པ་བཏང་རོགས་མ་བྱས་ན་ཞིང་ཁ་གང་སྐམ་འགྲོ་གི་རེད་བ། འོ་དེ་འདྲ་བྱས་ནས་ད་ཁོ་ལ་ཆར་འབེབས་ཅིག་བྱེད་རོགས་ཅིག་ལབ་རེད། ད་ཆར་འབེབས་ཅིག་བྱེད་རེད། ཁོ་ད་ཆར་པ་གི་ད་ཕ་ཡ་གི་དེ་འདྲ་ཆོ་ག་དེ་འདྲ་མི་ཚེ་གལ་ཞིག་མིན་ཟེར་བ། ད་ཡིན་ན་ད་ཕ་ཡུལ་གྱི་མི་དེ་ཚོ་ཅིག་ལབ་ད་རྒྱ་གར་ནས་འབའ་ལབ་རེད་ཟེར་ན་ད་དབུ་སྐོར་བཞག་དེ་རེད་བ། ཕ་ཡུལ་མི་ནི་རེད་ར། ད་ང་ཚོ་དུ་བ་གང་ག་མཉམ་དུ་མཉམ་དུ་འདྲ་མོ་འདྲ་མོ་ཅང་མཐོང་གི་འདུག་ར། མ་གཏོགས་ཕ་ཡུལ་ཡིན་ན་ད་ཚར་བ་ཡ། མི་ནི་རེད་ད། འོ་ད་ཕ་ག་ནི་ཐམས་ཅད་མཁྱེན་པ་རང་རེད་ད་གང་ལྟར་ཡ་ད་ཅི། འོ་དེ་བྱས་ནས་དེ་དུས་བྱས་ནས་ཁོ་ཆར་འབེབས་བྱས་ནས་འགྲོ་རེད་ཟེར། ད་ཅི་མ་འགྲོ་ན་འགྲིག་མ་རེད་བ། དེ་ཡང་འགྲོ་ད་ཁོ་ཞེན་པ་ཆེ་ད་ཕ་ཅི་ལ་ད་ད་དུ་ནི་ད། སྐྱབས་འགྲོ་སེམས་ཅན་དེ་འདྲའི་འདི་ཡང་འགྱུར་བ་མ་གཏོགས་ད་གཞན་ཁྱེད་མི་སྲིད་ཆོ་ག་ཅིག་བཏང་ཡོད་ས་མ་ད་ཁོ་རང་བདེན་པ་ད་ཁོ། ཁོ་གི་བདེན་པ་ག་རེ་ད་ར་ངས་གདན་ས་ལ་དངོས་གནས་དྲང་གནས་ཚོགས་ཁྱེད་རང་ཧོ་ཐག་པ་དང་འདྲེན་ཡིན། དེ་འདྲེན་ཡིན་གྱི་བདེན་པའི་མཐུ་དེ་ལ་བརྟེན་ནས་ག་རེ་རེད། ཁྱེད་རང་ཆར་པ་བཏང་རོགས་གྱིས། ཆར་པ་གྱིས། དེ་ངས་ཁྱེད་རང་བསྙེན་པ་དེ་བས་གཞན་ང་ལ་ཅི་ག་ཞིག་དགོས་མེད་ལ་འགྲོ། ད་ཁོ་དེ་ད་ནི་མ་འགྲོ་ནི་ད་སྤྲིན་པ་གང་ཁོང་འདུག་སྤྲིན་པ་ཁོ་མ་འགྲོ་ཆར་པ་ཅིག་བཏང་འདུག་ནི་ད་ཕ་སྐད་གྲགས་ལུང་པ་ཁོ་བཞག་འདུག་ད་དེ་ཁོ་ག་རེ་བྱེད་རེད། ཁོ་ལ་ང་ཚོ་ད་ཕ་ཡུལ་དེ་ཚོ་མི་ཚོ་ལམ་སང་ལས་ཆོག་ཆོག་རེད་བ། ལམ་སང་ཁོ་ལ་ག་རེ་མིང་ག་རེ་བཏགས་འདུག་ཆར་འབེབས་བླ་མ་ཟེར། ཁོ་ད་དེ་བ་རུ་ལམ་སང་བ། ཨོ་ད་དེ་ག་རེ་ཕན་ཟེར། ང་ཚོ་ཚང་མ་གཅིག་པ་ཕན་ཡོད་རེད་བ། ད་ལྟ་དེ་ང་ཚོ་ཚང་མ་མི་གཅིག་ཡག་པོ་ཅིག་རེད་ན་ག་རེ་བྱེད་རེད། དེ་ཚང་མ་ཡང་དེ་རེད། མི་གཅིག་མ་ཐེ་ན། གཉིས་ཀ་ཡོད་རེད་ད་ཡང་། རེད་དེ་རེད་ངོ་མ་ཟེར་ན། ད་ངས་སྙིང་སྲོག་ཅིག་སྐད་ཆ་བཤད་དགོས་རེད་བ། ང་ཚོ་ཚང་མ་ད་རྒྱལ་བ་རིན་པོ་ཆེ་རྗེས་འཇུག་རྐྱང་རྐྱང་རེད་རེད་བ། ད་ང་ཚོ་ད་ལྟ་གོ་བདེ་པོ་བྱས་ན། ང་ངོ་མ་དང་པོ་གསར་འགྱུར་ལ་དེ། ནེ་པ་ལི་ལ་དང་ལམ་སང་ག་རེ་ཚ་བ་ན་ཟེར། ཚ་བ། ཚ་བ་ན་ཡིན་ཟེར་བ། ཚ་བ་ན་ནས་ཁྱེད་ཚོ་འདི་ཚོ་འོག་ལུ་མ་གང་ག་ན་ཚ་བ་བྱས་དེ་ཅི་མ་དེ་བ་ལ་དཔེ་གྲང་ནས། ངའི་རོགས་པ་དེ་ཚོ་ལས་ང་དེ་རིང་ག་རེ་ཟེར་ད། རྒྱ་མི་དེ་དེ་བྱོས་ད་དེ་སང་ནས་སྤྲིན་པས་འདུག་བ་དེ་འདྲའི་མཐུག་པོ་གི་དེ་ཚོ་ཞིག་ག་ཡོད་ཡ། དེ་སྐད་ན་ཆུ་ལ་ཁེངས་མི་འདུག་དེ་ངའི་རོགས་པ་ཚོ་ལས་མ་དྲ་ནས་འཛིན་ལས་ན་ཟེར་དེ་ན་རེད། དེ་རོགས་པ་ཚོ་ལས་ནས་དེ་འདྲའི་ན་ཟེར་རོགས་པ་ཚོ་གནང་འགྲོ་མི་འདུག་ཁོ་ཚོ་ན་ཡོད་མ་རོ། ད་ཕྱི་རྒྱལ་འདི་ཅི་བྱེད་མི་འདུག་ད་དགོང་དག་ང་ཚོ་སྣེ་ལེན་ཁང་ང་ཚོ་ལེན་ཁང་སླེབས་འདུག་ད་ཚང་མ་གཅིག་པ་ཡིན་མང་ཆེ་བ་ད་ཕ་ཆོས་ཡིན་རོ། ཨོ་དེ་ལེན་ཁང་སླེབས་དེ་ནད་པ་དེ་འདྲ་ཡོད་པས་ཟེར། ད་ནད་པ་ཡོད་ལ་ནི་འགྲིག་ཡོད་ཀྱི་མ་རེད་དྲན་སོང་། ལབ་མི་ཡ། དེ་ངས་སྔོན་མ་ཅིག་གོ་མྱོང་ཚ་བ་ན་སྡུག་རུ་འགྲོ་ཞིང་། དེ་དེ་ནས་མ་ལ་དེ་སྣེ་ལེན་ཁང་གི་དེ་ཁྲིད་འདུག་བ་དེ་ཡོད་པ་སྨན་ཁང་ཅིག་ཡོད། ད་ཚང་མ་ཁྲ་པ་ངས་ཤག་གི་རེད་ཡ། ང་དེ་ཡོང་དུས་དེར་96དང་97གྱི་བར་རུ་དེར། ཨོ་དེ་བྱས་ཏེ་ཧང་སང་ཡག་གི་དེ་ནད་གཡོག་དེ་ཚོ་ད་ད་ལྟ་ཡིན་ན་ཕན་བདེ་སྨན་ཁང་འདྲ་པོ་རེད་འདུག་ནད་གཡོག་དེ་ཚོ་གི་ད་ང་ཚོ་ག་རེ་ང་དེ་ག་རེ་ཚོ་དང་པོ་བཙན་སྐུ་ཟླ་གཉིས་དེ་ཡིན་ད། རྒྱ་མི་བཙན་སྐུ་ཟླ་གཉིས་དེ། དེ་དེ་ནས་ལམ་ཁ་ནས་ཞག་པོ་22འགྲོ་ད། གོམ་པ་རྒྱག་ནས་འགྲོ་རེད་རོ། ད་ཕལ་ཆེར་གཅིག་པ་རེད་ད། ཨོ་ད་དེ་ཚེ་ལ་ནི། ཨོ་ད་དེ་ཚེ་ལ་རེད་བ་ད། ད་དེ་ནས་ཚེ་ལ་ནི། ནད་ལས་ཁང་གི་དེ་ཚོ་ད་སྨན་པ་དེ་ཚོ་རེད། ནར་སི་དེ་ཚོ་གི་ག་རེ་ཧང་སང་ཡག་གི་དཔེ་ཡག་པོ་གཡོག་འདུག་དཔེ་ཡག་པོ་གཡོག་འདུག་ར། ང་ཚོ་ག་རེ་ད་ངོ་མ་དེ་གྲྭ་པ་ལེན་ད་ཡོད་ར། ཁྱོད་ནི་དགེ་ཡོད་མ་རེད། དོ་ལོ་ཡག་པོ་ཡོད་མ་རེད། ད་ཁོ་ཚོ་གི་དངོས་གནས་དྲང་གནས་སོ་སོ་གི་སྤུ་གུ་ནང་བཞིན་བྱས་ནས་སེམས་འགྲིག་ཡོད་ར། དེ་འདྲ་བྱས་ནས་གཡོག་ནས་ང་ཚོ་དེ་ཚོ་ཁྲོད་ད་དོ་ལོ་དེ་ཚོ་གྲྭ་པ་ག་ཚད། ཨོ་དེ་ཚོ་གང་རེད། ངའི་སེམས་གང་དེ། རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་ཞབས་འོག་མི་ཤ་དེ་ཟེར་ནས་འདྲ་མི་འདུག་བསམ་དྲན་དངོས་གནས། འོ་དེ་འདྲ་དྲན་ཟེར། ད་ཨ་ལས་གཞན་པ་དེ་ད་ཡིན་པ་རེད། མི་ཆ་དེ་ཟེར་ན་དངོས་གནས་འདྲ་མི་འདུག་འོ་ཚང་མ་བྱས་ཙང་འོ་ཐུགས་ཆེ་ག་རེད་ར། མ་གཏོགས་ཞབས་འདྲེན་ཞབས་དཔེ་ས་རེད་འདུག་མ་རེད། ཨ་མོ་ཞིག་འོ་དེ་དྲན་ཟེར་ཡ། དཔེ་ཧང་སང་ཡག་མཁན་ཞེ་པོ་བསྟེན་དགོས། ང་གཅིག་པོ་མ་རེད། དེ་ལེན་སྟངས་ནད་པ་ལེན་སྟངས་འདུག་རྐང་པ་ཆད་རྒྱུ། ལག་པ་ཆད་རྒྱུ། མིག་ལོང་རྒྱུ། འོ་དེ་ཚོ་བསམ་ན་མི་དེ་ཚོ་ཧང་སང་ཡག་ལྷག་བསམ་ཅི་འདུག་ད་ཧ་ཟེར་མི་འདུག་གཞུང་གི་ལས་ཀ་ལས་ཉིན་དེ་ཚོ་རོ། འོ་དེ་འདྲ་བྱས་ནས་ང་ཚོ་གང་ག་བྱས་བྱས་ཙང་གང་ལྟར་ཡིན་ན་ག་རེ་རེད། ད་གིན་སྐད་ཆ་ཡོད་ན་ཅིག་ཡག་པོ་རེད་ན་ག་རེ་རེད། རྒྱལ་བ་རིན་པོ་ཆེ་ཞབས་ཞུ་རེད། སྡུག་ཅག་རེད་ན་ག་རེ། ད་རྐང་པ་འཐེན་དགོས་རེད་ད་ཚང་མ་རོ། འོ་གང་ག་དཔེ་བྱེད་དགོས་གལ་ཆེན་པོ་ཞིག་རེད། གཟབ་གཟབ་བྱས་ནས་འོ་དེ་རེད་ད། ང་ཚོ་བཙུན་མ་ཁང་ཚང་འདྲ་པོ་དེ་འདྲ་བྱས་ནས་དེ་འདྲ་མ་རེད་བྱས་ཀྱི་མི་འདུག་རོ། འོ་དེ་ནི་ངས་དེ་སེམས་ནས་དངོས་གནས་དྲན་སོང་ད། ད་ཨ་ལས་རྒྱལ་བ་རིན་པོ་ཆེ་དེ་ཡིན་པ་དངོས་གནས་དྲང་གནས་ཀྱི་ད་ཨ་ལས་ཁོ་རང་གི་ཞབས་འོག་གི་ལས་ཀ་ལས་འདི་དེ་འདྲ་རང་བསམ་དྲན་ནས་སེམས་ན། ཁྱོད་ཚོ་ད་ཁ་ཤས་དུ་དེ་འདྲ་གཅིག་པ་ཡིན་གྱི་རེད། ང་དེ་གཅིག་པ་ཡིན་གྱི་རེད་རོ། འོ་དེ་འདྲ་རེད། ད་གང་ལྟར་ནི་དེ་འདྲ་རེད་ད། ད་གང་ལྟར་ནི་དེ་རེད། ད་དེ་བདེན་དོན་རྒྱག་ཡ་དེ་དེ་བྱེད་འགྲིག་སོང་། ད་གུང་དཀར་རེད་སོང་། སྤྲ་གི་དབང་རྩ་སོང་དེ་འོ་དུས་ཚོད་ནི་དེ་བྱེད་དགོས་གཅིག་པ་རེད། ད་འོ་གུང་དཀར་རེད། གུང་དཀར་སོང་། ད་དུ་ནི་མ་ག་ལེ་བྱས་ནི། འོ་གུང་དཀར་གུང་སོང་། འོ་པེ་པེ་སོང་། གུང་གུང་ས་ས་ཕ་རེ་བ་ཏྲ་བ་ར་སེང་ག་ན། ཨ་གང་ཏྲ་དེ་སོ་སོ་ཀ་མ་ལ་ཡི་བཏང་སོང་འོ་དུས་ཚོད། ད་དེ་ནས་འོ་པི་གོ་ཤ་གཅིག་པ་རེད། འོ་གུང་དཀར་གུང་སོང་། འོ་པེ་པེ་སོང་། གུང་གུང་ས་ཕ་རེ་བ་རེ་ཏྲ་བ་ར་སེང་ག་ན་ཨ་གང་པང་དེ་གཅིག་པ་རེད། ད་པུ་པི་དོ་པི་ཨ་ལོ་གན་གན་དེ་ནན་དེ་ཤ་དང་ཏྲ་དེ་སོ་སོ་ཨ་ཤེས་པ་དེ་པི། ད་འོ་གུང་དཀར་གུང་དཀར་སོང་། འོ་པེ་པེ་སོང་། གུང་གུང་ས་ཕ་རེ་ནམ་ས་ཏ་ཏ་ག་བ་མི་ས་དེ་ག་ན་ན་བ་ལེན་ད་ཡེ་སོ་ཨ་ས་དེ་ག་རེ་རེད། འོ་དགེ་ལ་གཏོར་མ་དེ་ཕི་རེད། ད་ག་འདྲ་ད་འདི་ས་རེད་པས། འོ་ཡ་ད་སང་ཉིན་ང་ཚོ་ག་སྲིད་དེ་གླུ་བཏང་གི་ཡིན་ན་རེད། གླུ་བཏང་གིན་ད་གིན་གླུ་གཅིག་བཅག་ལས་པ་གླུ་བཏང་གིན་ན་ཐེངས་སྐོར་བཏང་རེད། གང་ཞིག་མཚན་མོ་རྒྱུ་བ་ཡིན་ཟེར་འདུག་འགྲིག་སོང་། ཐེངས་སྐོར་བཏང་ཞིག་ད་དེ་ཧ་གོ་བ་ཆེད་དུ་ད་ང་ཚོ་གླུ་དེ་འོག་ལ་དོན་ལྷག་དེ་ཤེས་ཡ་རོ། ད་གང་ཞིག་མཚན་མོ་རྒྱུ་བ་ཡིན་ཟེར་བ་ཐེངས་སྐོར་གླུ་བཏང་ན་ཐེངས་སྐོར་ལས་བཏང་དགོས་ཀྱི། ད་གང་ཞིག་མཚན་མོ་རྒྱུ་བའི་དུས་ཚོད་དེ། གང་ཞིག་མཚན་མོ་རྒྱུ་བ་ཡིན། འབྱུང་པོ་རྣམས་ནི་ཤ་ཟན་དང་། སྲིན་པོ་ཤ་རྗེས་ཟ་བ་དང་། སེམས་ཅན་རྣམ་པ་སྣ་ཚོགས་དང་། འོ་དུས་ཀྱི་དུས་མ་བྱེད། དེ་དུས་ཡ་བྱེད། དེ་དུས་མ་བྱེད་དུས་བྱེད། དང་པོ་ག་དུས་མ་བྱེད་ནས་ཕྱི་ཟླ་དེ་ཐད་ལ་རེད། ག་རེ་རེད། ཁ་ཚོ་ཤོད་ཚད་མ། ཨོ། འཇིག་རྟེན་ལས་འདས་པའི་ལྷ་དེ་ཚོ་སྒྲུབ་པ་པོ་ལ་ག་རེ་རེད། མ་རེད། འཇིག་རྟེན་པའི་ལྷ་དེ་ཚོ་སྒྲུབ་པ་པོ་ལ་ག་རེ་རེད། བར་ཆད་མ་བྱེད། དུས་བྱེད་ཡ་དེ་ག་འཇིག་རྟེན་ལས་འདས་པའི་ལྷ་དེ་ཚོ་གི་སྒྲུབ་པ་པོ་ལ་ཆུང་དེ་དངོས་གྲུབ་གནང་བྱུང་ཟེར། དེ་ག་སྲིད་དེ་འདྲ་མ་བྱེད་ད་མ་དྲག་གི་ཟེར་ད་དེ་རེད། འབྱུང་པོ་འོ་དེ་ཤ་རྒྱན་པའོ། གང་ཞིག་མཚན་མོ་རྒྱུ་བ་ཡིན། འབྱུང་པོ་རྣམས་ནི་ཤ་ཟན་དང་། སྲིན་པོ་ཤ་རྗེས་ཟ་བ་དང་། སེམས་ཅན་རྣམ་པ་སྣ་ཚོགས་དང་། ཡིད་ཀྱི་སྐྱེ་བ་སུ་གནས་པ། དེ་དག་དེ་ལ་གཏོར་མ་ནི། བཟའ་བ་ཤ་རྗེས་ལ། བདེ་ཆེན་དང་། འོ་དུས་བྱས་ནས་ད་དེ་ནས་མ་གང་ག་མ་འགྲོ་འདི་ས་རེད་པས། ད་དེ་ནས་མ་འགྲོ་ནས་ག་རེ། འགན་དེ་རང་གི་གནས་སུ་དེ་ས་དབང་འགན་ཚ་ས་དེ་མགོ་ལ་ཐལ་མོ་རྒྱག་ཐལ་མོ་དེ་འགྲིག་འགྲོ། འོ་ཐལ་མོ་གྱི་ད་ནི་དེ་ག་ལས་བྱས་ནས་དེ། ད་ཁྱེད་རང་གི་འདི་ལ་དེ་ལས། འདི་ལ་དེ་ལ་དེ་བྱས་ཡོད་ན་ཆ་སོ་དེ་ཡོད་ན་དུས་བྱས་ནས་ཁ་མ་ཞོ། ཧ་གོ་སོང་། འདི་ས་རེད་པས། འོ་ཡ། ད་དེ་བྱས་ནས། ད་དེ་ནས་དང་པོ་པ། ད་གིན་ཚེ་འདི་འདྲའི་བྱོས་པ་ཡིན་ན་ག་རེ་འདོན་ཚེ་དང་པོ་ཤོ་ཤོ་འདི་འདྲའི་བྱོས། དེ་ནས་ནི་བདེ་སྐྱིད་འདི་འདྲའི་བྱོས། དེ་ནས་དགེ་ཚེ་བཀུག་སོང་། ད་པ་ཤི་ཡ་དེ་ད་པ་ཁོ་སི་ཁོ་སི་པ་ཤི་ཡ་དེ་སུ་དང་པོ་ཤི་དགོས་ཟེར་ན། འོ་དགེ་དེ་པ་ཤི་དགོས། འཇུག་པ་དེ་བྱེད་དེ་ཡིན་ཟེར། དགེ་ཁོ་ཅིག་རང་གནས་སུ་ཤེས་པར་བྱོས། འོ་དེ་ཐ་མ་དེ་ཟེར་བ་ད་དེ་མ་བཞིན་དགེ་ཁོ་ཅིག་རང་གནས་ཤེས་པའི་ཨོ་བདེ་བ་ཟེར་དུས་ཚེ། བདེ་བ་ནམ་མཁའ་ཡ་ཆ་འགན་དེ་ར། ཨ་སུ་ར་ག་རེ་འདྲ་ཀི་ན་ར་མོ་ར་མ་ནི་ག་ཨ་མ་ནི་ག་ས་པར་ཏྲ་བ་ར་སི་ག་ར་ཨ་གང་ཏྲ་དེ་ཚ་བོ་སོ་འགན་ཚ་བདེ་སྐྱིད་ཁོ་ཅིག་རང་གནས་སུ་ཤེས་པར་བྱོས། ད་དེ་སང་བདེ་སྐྱིད་དེ་ག་ལེ་མ་ཤེས། ད་འོ་རུ་ཏྲ་འོ་ཤ་ར་ས་ས་འོ་ཨ་ནི་འོ་ཡ་མ་ཡོ་ནེ་ར་དེ་བ་ར་ཡོ་བ་ཡོ་ཀིན། འདི་འདྲ་མ་ནི་སེང་འདྲ་དེ་བ་ཙི་འདྲ་ནི་འདྲ་དེ་བ་ཨ་དེ་ཁྲི་དེ་བ་ནང་གི་ས་པར་ཏྲ་བ་ར་སི་ག་ར་ཨ་གང་ཏྲ་དེ་ཚ་བོ་སོ་འགན་ཚ་ཤོ་ཤོ་ཁོ་ཅིག་རང་གནས་སུ་ཤེས་པར་བྱོས། འོ་ད་དེ་ཤོ་ཤོ་བ་ཤེས་ཚར། ད་ ད་དེ་བྱས་ཙང་ནི་ག་རེ་ད་གིན་ཟིན་རིས་འདི་ཡོད། ཡི་དྭགས་ལ་ཕུལ་ཡ་དེ། ཨོ་ད་ན་མོ་ས་མནྟ་བུདྡྷ་ས་ད་དེ་ཕུལ་དགོས་ཤག་ཅེས་བྱས། ན་མོ་ས་མནྟ་བུདྡྷ་ན་མོ་ས་མནྟ་ཨ་ལོ་ཏེ་བ་སུམ་བྷ་ར་སུམ་བྷ་ར་ན་མོ་ས་མནྟ་ཨ་ལོ་ཏེ་སུམ། ད་དེ་ནས་དུས་ཕྱིན་མ་ཚར་བདུན། རེད་བ། ཨོ་ཚར་བདུན་ཡིན་ཕུལ། ད་དེ་ཚར་ཚར་ནི་ག་རེ་རེད། སྦྱིན་པ་རྒྱ་ཆེ་སྤྱོད་པ་ཐོས་ཡི་དེ་སེམས་དེ་ག་ལེ་ཞིག་ནས་ཆ་སོང་རེད་མ་ཁོ་ཡ་དེ། སྦྱིན་པ་རྒྱ་ཆེ་སྤྱོད་ཐེངས་སྐོར་གྲུབ་སྲིད། སྦྱིན་པ་རྒྱ་ཆེ་སྤྱོད་པ་ཐོས་ཡི་དེ་འགྲོ་བའི་དོན་དུ་རང་བཞིན་སངས་རྒྱས་ཏེ་མཁྱེན་བརྩེ་རྒྱལ་བ་རྣམས་ཀྱི་སྤྱི་བོའི་གཙུག་ན་སྦྱིན་པའི་གྲོགས་གྱུར་ཅིག་ཟེར་བ་དེ་ག་རེ་རེད། ད་ཆ་སོང་དེ་ཚར་སོང་། ད་དེ་ཡང་དང་པོ་ཨ་ལས་དེ་དེ་ཞིག་གི་ད། ད་གླུ་དེ་རེད། ད་གིན་གླུ་དེ་གང་ཞིག་མཚན་མོ་གོ་ལ་བཏང་ཟེར་ཡིན་པ་འོ་དེ་གླུ་དེ་རེད། ཨོཾ་བཛྲ་ཨ་མི་ཏ་ཀེ་ཏ་ལ་ཧ་ན་ཧ་ན་ཧཱུྃ་ཕཊ་ཟེར་ད་བུམ་པ་ཡིན་ན་རེད། ནང་ཆེན་ཡིན་ན་དེ་བསང་། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ལུས་མི་དམིགས་པ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་སྦྱིན་པའི་སྡོང་པོ། ངང་ལས་ཕུང་ཁམས་སྐྱེ་མཆེད་ཐམས་ཅད་ས་ལ་ཡོངས་སུ་རྫོགས་པའི། སྤྱི་བོར་ཨོཾ་དཀར་པོ་མགྲིན་པར་ཨཱཿ་དམར་པོ་ཐུགས་ཀར་ཧཱུྃ་སྔོན་པོ་ལྟེ་བར་བསམ། གསང་བར་ཧཱུྃ་ལྗང་གུ་མཚན་པར་གྱུར། ཀྱེ་འགྱུ་བ་དམ་པའི་རིག་པའི་གླུ་ཟེར་འདུག་འོ་དེ་དུས་ཚོད་ཁ་ཐུག་མ་སྤྲད། ཀྱེ་འགྱུ་བ་དམ་པའི་རིག་པའི་གླུ། རིག་པའི་གླུ་འདི་རྡོ་ལ་གཏོང་། རྡོ་ལ་གནས་པའི་ལྷ་འདྲེ། གླུ་དང་ལྟད་མོ་འདི་ལོངས་ལ་ཁས་ལེན་མ་བྱེད། ས་ཡི་གླུ་འདི་ས་ལ་གཏོང་། ས་ཡི་གླུ་འདི་ལྷ་འདྲེ་རྣམས། གླུ་དང་ལྟད་མོ་འདི་ལོངས་ལ་ཁས་ལེན་མ་བྱེད། ཁྲག་གི་གླུ་འདི་ཆུ་ལ་གཏོང་། ཆུ་ལ་གནས་པའི་ལྷ། གླུ་དང་ལྟད་མོ་འདི་ལོངས་ལ་ཁས་ལེན་མ་བྱེད་ཅིག་དྲི་ཆུའི་གླུ་འདི་མེ་ལ་གནས་པའི་ལྷ་འདྲེ་དག་གླུ་དང་ལྟད་མོ་འདི་ལོངས་ལ་ཁས་ལེན་མ་བྱེད་ཅིག་དབུགས་ཀྱི་གླུ་འདི་རླུང་ལ་གཏོང་། རླུང་ལ་གནས་པའི། གླུ་དང་ལྟད་མོ་འདི་ལོངས་ལ་ཁས་ལེན་མ་བྱེད་ར། སེམས་ཀྱི་གླུ་འདི་མཁའ་ལ་གཏོང་། མཁའ་ལ་གནས་པའི་ལྷ་འདྲེ་རྣམས། གླུ་དང་ལྟད་མོ་འདི་ཁས་ལེན་མ་བྱེད་ཅིག་ཕྱི་དེ་སྟེང་ན་དྲི་མེད་ལྔ། ནང་དེ་སྟེང་ན་རིན་ཆེན་ལྔ། གསང་བ་ཡེ་ཤེས་མཁའ་འགྲོ། རྒྱུ་ཆེན་དང་འཁོར་གྱི་ཅིག་གླུ་དང་ལྟད་མོ་འདི་ཁས་ལེན་མ་བྱེད་རང་ནི། གསུང་གསུང་ཐམ་པ་ཅིག་བཞག་དེ་ག་རེ་རེད། ཀྱེ་འགྱུ་བ་དམ་པའི་རིག་པའི་གླུ་ཟེར་བ་དེ་ཁས་ལེན་མ་བྱེད་རང་ནི་གསུངས་ཟེར་བ་དེ་ཚར་སོང་དེ། འདི་ས་རེད། འོ་ཡ་དེ་ཚར་སོང་དེ་ཚར་ནས་ད་ད་གིན་ག་རེ་བྱས་ནས་ང་ཚོ་གང་ཞིག་མཚན་མོ་ཞུ་བ་ཡིན་དེ་ཟེར་དེ་མགོ་ལ་ཡང་འགྲོ་ཡིན་པ་རོ། གལ་སྲིད་དེ་གླུ་བཏང་ཡིན་ན་གང་ཞིག་མཚན་མོ་མགོ་ལ་འགྲོ་འདི་ད་གིན་ནང་བཞིན་བྱས་ནས་མ་འོང་བ་དེ། འགྲིག་སོང་། ད་དེ་ཚར་ཙང་ད་ག་རེ་བྱས་ད་ང་ཚོ་ལེན་པ་བཅོམ་ལྡན་གདུགས་དཀར་ལྷ་ཚོགས་དང་ཟེར་ཡིན་པ། ད་གིན་འདུག་པ་འོ་དེ་ནས་མ་ག་རེ་བྱས་དེ་ག་རེ་ཐ་མ་ད་ཅི་པ་རེད། ད་དེ་འདི་ས་རོ། དེ་ད་ཧ་གོ་རོ། འོ་དེ། ད་དེ་ཚར་ཙང་ནི་ག་ཚོད་འོལ་མ་ཤེས་ནས་དེ། ན་མོ་བླ་མ་ལ་ཕྱག་འཚལ་ཤེས་རབ་སྙིང་པོ་གི་དེ་ཅི་ཡོད། འོ་དེ་བྱ། དེ་དེ་ནས་སུན་དུ་མ་གི་སྡོམ་པ་དེ་བྱ། དེ་ནས་མ་དེ་དེ་སོ་སོ་གི་ད་བསྔོ་བ་རེ་བྱས་ནས་ག་རེ་ནས་ཅི་བྱས། ས་སོ་ཁོ་རུ་གཅིག་པོ་བྱས་ན་ཟེར་ཡིན་རོ། འོ་ཡ་དུས་ཕྱིན་ནས་དཔེར་ན་ང་ཚོ། ད་གིན་ངས་སྐད་ཆ་ཅི་ཞིག་བཞག་ད་མི་ཚང་དེ་འདྲ་ཡོད་པ་ཡིན་ན་ད་གིན་ང་ཚོ་ཆ་ཚང་པར་དེ་བྱས་ནས་དེ་པར་དེ་དུས་ཚོད་རེ་རེ་བྱས་ནས་ཁོ་ཚོ་དྲིས་ལན་བཟོ་ཡ་དེ་བཟོ་ཅིག་དེ་གང་ག་ལ་དུས་ཚོད་བྱས། ཧ་གོ་ས་དྲིས་ལན་བྱས་ནས་དེ་གང་ག་ལ་ཐུག་ཅིང་བྱས་ནས་དེ་ཧ་ཧ་ཟེར་ནས་དུས་ཚོད་ནས་ད་ཚོད་འདུག་ག་འགྲིག་འདུག་དང་པོ་ནས་མ་བཀྲང་དེ་དེ་རེད། འོ་ཡ་ད་ང་ཚོ་དེ་ཁ་སང་གི་ད་དེ་ཚར་ད། ས་ན་སྣང་ཆ་ཚེ་ཆེན་མགོ་ད་ཁ་སང་སྦྱང་འགྲོ་བྱོས་གཏང་རག་བྱས་པ་དེ་རེད། ད་དེ་ཅི་ད། འོ་ཡ་ད་ཁ་སང་ག་རེ་བཅོམ་ལྡན་འདས་མ་བདག་དང་སེམས་ཅན་ཐམས་ཅད་ལ་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ་བ་ཟེར་ཐུན་མོང་ཕྱག་སོར་བཏང་ཡ་རེད་བ། དེ་ལས་ཕྱག་སོར་བཏང་པ་ཡིན་ན་ཕྱག་སོར་དེ་ག་རེ་ཟེར་ད་གིན་ཨོཾ་བཛྲ་ཨ་མི་ཏ་ཀེ་ཏ་ལ་ཡང་ནས་དེ་གང་གཞན་པ་དེ་འདས་མ་དགོས་པ་བྱས། ཁོ་རང་གི་དེ་ལས་ན་སྣང་ཆ་ཚེ་ཆུ་དེ་འདྲེན་ན་རེད་བ། དེ་སྐོར་ཁ་ཐུག་ག་རེ་རེད། ཨོཾ་བཛྲ་ཨ་མི་ཏ་ཀེ་ཏ་ལ་ཧ་ན་ན་ཨོཾ་དང་ཕྱག་སོར་ཁོ་རང་། འོ་དེ་མ་འདི་ཡང་རེད་ད། མི་གང་ག་རེ་ཤང་འགྲོ་སེང་ཆེན་འདྲ་པོ་དང་། དེ་ནས་དགའ་ལྡན་ལྷ་བརྒྱ་དང་དེ་ནས་ག་རེ་གདུགས་དཀར་འདྲ་པོ་དང་། ཕྲེང་ཆེན་དེ་ཚོ་འདི་ཡང་གི་སེམས་འདི་མ་དགོས། ཁོ་རང་དེ་ནས་ཁ་ཐུག་ཤི་ནས་གཞི་བདག་གཏོང་མ་སེམས་མ་འགྲོ་གི་རེད་རོ། འོ་དེ་བྱས་ནས། འོ་ཡ། ཨོཾ་བཛྲ་ཨ་མི་ཏ་ཀེ་ཏ་ལ་ཧ་ན་ན་ཧཱུྃ་ཕཊ་ད་དེ་བྱེད་པ་བྱེད་ལེ་རེད་ད། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་སྟོང་པ་ཉིད་དུ་གྱུར་སྟོང་པའི་ངང་ལས་ཨོཾ་ལས་རིན་པོ་ཆེ་སྣ་བཞི་རྒྱ་ཆེ། ཨོཾ་དུ་ཞུ་བ་ལས་ཞུ་བའི་ཆེ་ཞལ་ཟས་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རུང་། ཞལ་ཟས་གཞན་ཡང་རོལ་མོ་དང་འཕན་གདུགས་ལ་སོགས་པའི་མཆོད་རྫས་བསམ་གྱིས་མི་ཁྱབ་པ་དམ་ཞིང་ཐུབ་པ་ནམ་མཁའི་མཐའ་ཀླས་པའི་ཨོཾ་ཨཱཿ་གཅིག་པ་དང་། ཨོཾ་ཨཱཿ་དཔལ་ལྡན་པུཥྤེ་བདུག་སྤོས་མ་རེད་པུཥྤེ་བདུག་སྤོས་ཨ་ལོ་ཀེ། གནྡྷེ་ནནྡྷེ་ཤབྡ། ད་མཆོད་ཡོན་བར་གྱི་མཆོད་ཡོན་ལ་རེ་དང་མཆོད་ཡོན་བཀོད་པའི་འོད་ཟེར་རབ་བཀྱེ་སྟེ་མཆོད་ཡོན་སྣ་ཚོགས་ཀུན་ཏུ་བཀྲ་ཞིང་། བདག་ཉིད་ཆེན་པོ་རྣམ་པར་རྒྱལ་མ་ཆེ། ཨོཾ་སརྦ་ཏ་ཐཱ་ག་ཏ་གཅིག་པར་ཨོཾ་སརྦ་ཏ་ཐཱ་ག་ཏ་ཨི་ནི་ཀ་བཛྲ་ཡ་ས་པ་རི་ཝཱ་ར་ཨཱཿ་ཏྲ་ཏེ་ཙོ་སྭཱ་ཧཱ། དེ་ཞལ་ཟས་བར་གྱི་ཞལ་ཟས་ལ་རེ་དང་ཞལ་ཟས་བཀོད་པའི་འོད་ཟེར་རབ་བཀྱེ་སྟེ་ཟེར། དེ་ཚང་མ་གཅིག་པ་གཅིག་འདི་ས་རེད་པས་འདེགས་མ་རོ། ད་ཐ་མ་ཐ་མ་དེར་ག་རེ་སིལ་སྙན་བར་གྱི་སིལ་སྙན་ལ་རེ་སིལ་སྙན་བཀོད་པའི་འོད་ཟེར་རབ་བཀྱེ་སིལ་སྙན་སྣ་ཚོགས། བདག་ཉིད་ཆེན་པོ་རྣམ་པར་རྒྱལ་མ་ཆེ། ཨོཾ་སརྦ་ཏ་ཐཱ་ག་ཏ་ཨི་ནི་ཀ་བཛྲ་ཡ་ས་པ་རི་ཝཱ་ར་ཤབྡ་ཟེར་དུས་ཚོད་ནི། ད་དེ་བ་བྱས། ད་གདུགས་མཆོག་བར་གྱི་གདུགས་མཆོག་ལ་རེ་དང་གདུགས་མཆོག་བཀོད་པའི་འོད་ཟེར་རབ་བཀྱེ་སྟེ་གདུགས་མཆོག་སྣ་ཚོགས་ཀུན། བདག་ཉིད་ཆེན་པོ་རྣམ་པར་རྒྱལ་མ་ཆེ། ཨོཾ་སརྦ་ཏ་ཐཱ་ག་ཏ་ཨི་ནི་ཀ་བཛྲ་ཡ་ས་པ་ཚ་གྲང་ག་ཟེར་དུས་ཚོད་པ་ཚ་གྲང་ག་ཏྲ་ཏེ་ཙོ་སྭཱ་ཧཱ། ད་བ་དན་བར་གྱི་བ་དན་ལ་རེ་དང་བ་དན་བཀོད་པའི་འོད་ཟེར་རབ་བཀྱེ་སྟེ་བ་དན་སྣ་ཚོགས་ཀུན་ཏུ། བདག་ཉིད་ཆེན་པོ་རྣམ་པར་རྒྱལ་མ་ཆེ། ཨོཾ་སརྦ་ཏ་ཐཱ་ག་ཏ་ཨི་ནི་ཀ་བཛྲ་ཡ་ས་པ་རི་ཝཱ་ར་པ་ཏང་ག་དུས་ཚོད་ཡིན་པ་དེ་འོ་དེ། འོ་ཡ་ད་དེ་ནས་ག་རེ་རེད། འོ་དེ་ནི་པ་ཏང་འདའ་ས་དེ་དུས་ཚོད་ནི་དེ་ལ་འདྲེན་དུ་ཤ་ཆ་ཆེ། ད་དཔལ་ལྡན་ལྷ་མོ་མཐིང་གི་ཟླ་འོད་དུ་སོང་པད་སྐོར་ཞལ་གྱི་དཔལ་ལྡན་ལྷ་མོ་མཐིང་གི་ཟླ་འོད་དུ་ཞལ་ཟས་ཞལ་ཟས། ཡེ་ཤེས་དཔའ་ཡི་མཚན་ཅན་རྣམ་པ་རྒྱ་མའི་ཞལ་ལ་ཤར། རྣམ་རྒྱལ་འཇིག་རྟེན་དབང་ཕྱུག་གསང་བའི་བདག་མི་འགྱུར་འདུལ། གནས་ས་ལྷ་ཡི་བུ་དེ་རྣལ་འབྱོར་ལྷ་ཚོགས་རྣམས་ལ་ཕྱག་འཚལ་ལོ། འོ་དེ། ད་དེ་ནས་དེ་སུས་དབུ་བསྐོར་ཟེར་རྡོ་རྗེ་སློབ་དཔོན་གྱིས་དབུ་བསྐོར། བཅོམ་ལྡན་རྣམ་པར་རྒྱལ་མ་ལ་ཟེར་འདུག་ག། འོ་ཡ་བཅོམ་ལྡན་རྣམ་པར་རྒྱལ་མ་ལ་ཁྱེད་ཀྱིས་གསོལ་བ་བཏབ་པའི་འདི་བདག་སོགས་རྣམས་དང་འཆི་མེད་དངོས་གྲུབ་སྩལ་དུ་གསོལ་ཟེར་དུས་ཚིག་ནས་འབྲུ་ཡ་ཐོ། འབྲུ་ཏོ། དྲིལ་བུ་སིལ། འཆི་མེད་དངོས་གྲུབ་སྩལ་དུ་གསོལ་འདི་ཚར་བ། དེ་ནས་ས་འོག་ས་སྟེང་ས་བླའི་སྟེང་ནས་རི་ནས་དེ་མི་འཆི་བ་དང་ངེས་ལེགས་དྲན་གྱི་འཆི་མེད་དངོས་གྲུབ་སྩལ་དུ་གསོལ་གཅིག་པ་རེད། འབྲུ་ཏོ་ག་དྲིལ་བུ་སིལ། སྲིད་དང་ཞི་བའི་ཡོན་ཏན་གྱིས་ལུས་དང་མི་ཉམས་ཀུན་ཐོབ་པའི་འཆི་མེད་དངོས་གྲུབ་སྩལ་དུ་གསོལ། ཇི་སྲིད་སངས་རྒྱས་མ་ཐོབ་པར་ལྷ་མོ་ཁྱེད་ཀྱིས་རྗེས་སུ་ནི་འཆི་བདག་གཡུལ་ལས་འཆི་མེད་དངོས་གྲུབ་སྩལ་དུ་གསོལ། དཔག་བསམ་ཤིང་དང་བུམ་པ་བཟང་ཡིད་བཞིན་ནོར་བུ་ལྷ་འདྲེ་ཞིང་ཐུགས་རྗེའི་འཆི་མེད་དེ། སྙིང་གའི་བུམ་བཟང་གང་བར་ཤོག་ཟེར་བ་དེ་ཏོ། དེ་འོ་འབེན་རྩ་ས་ཏོ་དེ་ཡིག་བརྒྱ་དེ་ལ་ག་རེ་རེད། འོ་ད་ནན་གྱི་གི་སིལ་ཡིན་ན་སིལ་ཐིག་སོང་རེད། ད་དྲིལ་བུ་ཡིན་ན་དྲིལ་བུ་མ་དྲིལ་འདི་ཟེར། ཨོཾ་འབེན་རྩ་ས་ཏོ་ས་མ་ཡི་མ་ནི་པ་ལ་འབེན་རྩ་ཏིང་པ་ཏིང་རེ་མ་ཏིང་རོ། ཨའོ་བང་ག་འབེན་རྩ་མེ་མེ་མི་འདུས་པ་མ་ས་མ་ཡ་ས་ཏོ་ཨ་ཧོང་པས། ད་གང་ཡང་བདག་ལ་མོས་པ་ཡི་ཟེར་དང་པོ་བཞག། གང་ཡང་བདག་ལ་མོས་པ་ཡི་ཉེས་བྱས་ཅུང་ཟད་གང་མཆིས་པ་གང་ཡིན་ལས་ཤེས་ཀྱི་འགན་ལྡན་ཟེར་མ་ཉེས་མེད་གང་། འདི་བྱའོ་གང་དེ་བཞིན་བདག་ལ་དངོས་གྲུབ་ཀྱང་བསྟན་འཛིན་ཀུན་ཏུ་སེམས་ཅན་ཀུན་ལ་དངོས་གྲུབ་བླ་ན་མེད་པ་སྩལ་དུ་གསོལ། ད་འདི་ནས་བཟུང་དང་ལྷན་ཅིག་ཏུ། འགྲོ་བའི་དོན་དུ་བཞུགས་ནས་ཀྱང་ནད་མེད་ཚེ། ཁྱོད་རྣམས་ལེགས་པར་སྩལ་དུ་གསོལ་ཏོ། དུ་ཚིག་ནི་འགྲོ་བྱེད་ཡ་ཐོ་གྲུབ་སྲིད། འོ་ཡ་ད་དཀོན་མཆོག་གསུམ་གྱི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲུང་པ་གསུམ་པོ་སངས་རྒྱས་པད་མ་དང་། འདི་ནི་འཇིག་རྟེན་གྱི་བཀྲ་ཤིས་དང་པོའོ་བསྟན་དགོས། དེ་ཡི་གཉིས་པ་བསྟན་པའི་སྐྱོ་རུ་མི་གཡོ་བ། འཇིག་རྟེན་གསུམ་ན་དྲག་ཤུལ་ལྷ་དང་མི་འཇིགས་པ་སྐྱེ་དགུ་དང་པོ་བཞིན། འདི་ནི་འཇིག་རྟེན་གྱི་བཀྲ་ཤིས་གཉིས་པ། ད་བསྟན་དགོས་སིལ་བདུན་པ་ཡིན་ན་དུ་ཚིག་ཚང་ཚང་ཚང་ཟེར་བ་དེ་བྱ་ཡིན། བཀྲ་ཤིས་དེ་ཚོ། ཨ་ཁུ་སོང་། དགེ་འདུན་དམ་པ་འཆི་ལྡན་བདེ་བའི་བཀྲ་ཤིས་ཀྱི་ལྷ་དང་མི་དང་ལྷ་མ་ཡིན། ཚོགས་ཤིག་ཀྱི་ངོ་ཚོ་འདི་ནི་འཇིག་རྟེན་གྱི་བཀྲ་ཤིས་གསུམ་པའོ། ད་དུ་བྱས། དེ་ཚང་དང་ལྷ་བ་སོགས་ཀྱི་ཞལ་ལས་ལ་ཕན་ཚུན་ལ་ཡི་བཀྲ་ཤིས་བདེ་ལེགས་བསམ་པ་ཡི་ཚེ་རིང་དེ་ལྷང་སྲིད་ཀྱི་དེ་ཟླ་སྲིད་དེ་ཤ་སྟག་དེ་དུ་ཟིན། དེ་དུ་ཟིན་སར་ས་དུ་བ་ད་གཉིས་ཀྱང་ད། དེ་དེ་བཞིན་ནི་ད་ཚར། སྣང་ཆ་ཚེ་ཆུང་དང་ཆ་སོ་གཉིས། ད་ད་ལྟ་རེད་ཟེར་རོ། འོ་ད་ཡ། མིད་པ་བྱས་ན་འགྲིག་གི་རེད། ཡོད་བཞིན་དུ་ཡང་མིད་པ་བྱས་ན་འགྲིག་གི་རེད། དེ་འགྲིག་མ་ཁོ་རྫས་ལ་ནུས་པ་ཡོད་རེད་བ། ད་གིན་ག་ལེ་རྫས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་རེད། ངག་གི་ནུས་པ་བསམ་མི་ཁྱབ་པ་ཡོད་རེད། ད་དེ་ནི་མ་ག་རེ་རེད། ཏིང་ངེ་འཛིན་ནུས་པ་བསམ་མི་ཁྱབ་པ་ཡོད་རེད་ལ་ཟེར། འོ་ཁོ་རང་རྫས་གང་ག་ཚང་ན། ནང་གི་ཤེས་བཞིན་དེ་ག་རེ་རེད། ང་ཚོ་ལས་དང་པོ་བ་ཚོ་ལ། རྫས་དེ་ཚོ་ཡིན་གཅིག་མིན་གཅིག་ཚང་བྱས་ན་ཁོ་དེ་ལ་ཕེབས་པའི་སྒོ་ཁོ་རང་ནུས་པ་ཅིག་ཐོན་གི་རེད། ཡོད་ན་དགོས་རེད། ད་མེད་ན་ད་གིན་གསང་བ་འདུས་པ་རྩ་རྒྱུད་དེ་རེད། ག་རེ་རེད། ཤ་རྣམས་ཐམས་ཅད་མེད་ན་ཡང་། ཐམས་ཅད་བསམ་པའི་རྣམ་པར་དག་ཟེར་བ་ནང་བཞིན་གྱི་ཤ་ལབ་པ་ནང་བཞིན་དུ་གཞན་པ་དེ་ཚོ་རྨི་ལམ་ཀྱང་གཅིག་པ་རེད་རོ། གང་ག་འོ་དེ་རེད། ཨ་ལ་ལ་ལ། ཤོ་ཤོ་ཤིང་འབྲས། ཨོ་ཡ། ཨ་དེ། ཡ་རེད་རེད་རེད། ཤར་འགྲོ་བཅུག་མ་རེད། ཡིན་ན། ཤར་འགྲོ་མ་བཅུག་ས་དང་གཉིས་གོ་ཡ་རེད། མཐར་ཐུག་ཤར་འགྲོ་ཡ་ཆོག་རེད་ཟེར་ན་འགྲོ་ཆོག་མ་རེད། གནས་སྐབས་ཤར་འགྲོ་ཆོག་ཟེར་ན་འགྲོ་ཆོག་རེད་ད། རེད་བ། ཤར་དང་ཤར་དེ་ལ་གཉིས་བྱས་ཡོད་པ་རེད་བ། མཐར་ཐུག་གི་ཤར་དང་གནས་སྐབས་ཀྱི་ཤར་གཉིས་རེད། དཔེར་ན་གནས་སྐབས་ཀྱི་ང་འདྲ་པོ་བྱས་ན། ད་དཔེར་ན་ཕྱི་ལོགས་ཀྱི་འགྲོ་ནས་འུ་ཚོ་ཞུ་བ་ལ་ག་རེ་བྱེད་རེད། ད་དཔེར་ན་ཁོ་ཚོ་མི་གཞན་པ་ཅིག་ཁོ་ཤར་བཅུག་ནས་ཁོ་འུ་ཚོ་དེ་རག་བྱེད་ཆོག་རེད་བ། ཤར་གཅིག་ཆོག་རེད། ཡིན་ན་ཁོ་མཐར་ཐུག་ཤར་མ་རེད་བ། གནས་སྐབས་ཤར་རེད། ཡིན་ན་ཤར་དང་ཤོ་ཤོ་དེ་ལ་ཡང་གཉིས་ཡོད་རེད་ད། ཤོ་ཤོ་དེ་ལ་གཉིས་དེ་ག་རེ་ཟེར་ན་དཀར་ཤོ་ཤོ་བའི་ཤོ་ཤོ་ཟེར་དང་ནག་ཤོ་ཤོ་བའི་ཤོ་ཤོ་ཟེར་གཉིས་ཡོད། ད་ལྟ་སྐབས་སུ་བབ་ཀྱི་གཏོར་མ་ཕུལ་ཡག་གི་ཤོ་ཤོ་དེ་ཟེར་ཟེར་ན། ཨོ་ད་དཀར་ཤོ་ཤོ་གི་ཤོ་ཤོ་དེ་ཟེར། དཀར་ཤོ་ཤོ་དེ་ཚོ་ལ་གཏོར་མ་དེ་ཕུལ་ནས་ནག་ཤོ་ཤོ་བའི་ཤོ་ཤོ་དེ་ཚོ་མ་ད་ཕར་སྤྲད་དགོས་རེད་རོ། ཤེས་ད་ད་ལྟ་དེ་འདྲ་རེད། འཇིགས་བྱེད་ནི་འཇིགས་བྱེད་གོང་ན་མགོ་ལ་ག་རེ་གསུངས་ཡོད་ཟེར་ན། མི་གཅིག་ཁྱེད་རང་དྲི་བ་དེ་གཅིག་པ་འདྲ་པོ་བཏང་ཡོད་ད། དཔེར་ན་ང་ཚོ་འཇིགས་བྱེད་ནང་དུར་ཁྲོད་ཡོད་རེད་བ། དུར་ཁྲོད་ཁྱི་དང་སྤྱང་ཀི་ད་སྟག་དང་ད་དེ་འདྲ་ཡོད་རེད་བ། ཨོ་དེ་ཚོ་ལ་ཤ་གཅིག་རུང་གི་རེད་པས་ཟེར་སྐད་ཆ་དེ་དྲིས་ཡོད་ད། ད་དེ་ལ་མ་ལན་ག་རེ་བྱས་ཟེར་ན། དེ་འདྲ་བའི་གི་རྡོ་རྗེ་འཆང་གི་ཕར་ཡེ་ཤེས་རང་སྣང་ལ་སྤྲུལ་པ་རེད་བ། རྡོ་རྗེ་འཆང་གི་ཡེ་ཤེས་ཀྱི་ཕར་སྤྲུལ་པ་གི་དེ་འདྲ་བའི་ཤོ་ཤོ་དེ་ཚོ་མཐར་ཐུག་ཤ་འགྲིག་གི་རེད། ཡིན་ན་ང་ཚོས་ད་ལྟ་བསམ་བློ་བཏང་ཡ་ཡོད་རེད་བ། ང་ད་ཤེས་རབ་པ་གི་ད་དཔེར་ན་གཞལ་ཡས་ཁང་དང་གནས་ཐམས་ཅད་གཞལ་ཡས་ཁང་གཅིག་དང་རྡོ་རྗེ་འཆང་སྣང་རུང་ཆགས་དེ་འདྲའི་ཤ་ཡ་ཡོད་རེད། འོ་དེ་ལ་ད་མཐར་ཐུག་དེ་རུང་མ་རེད། ད་སྐད་ཆ་དེ་རེད། འགྲིག་ས་རེད། འོ་ནས། ཨོ། རེད་རེད་རེད་རེད། དེ་དེ་འདྲ་མ་འོ་དེ་ཁྱོད་ཡག་པོ་ལས་སོ། ད་གིན་དེ་དཔེར་ན་ང་ཚོ་གང་ལོག་ན་ཕྱོགས་བཅུ་རང་ཐུགས་ཀྱི་ཧཱུྃ་ངན་པའི་འོད་ཟེར་ལྕགས་ཀྱུ་རྣམ་པ་ཅན་གྱིས་རེད་བ། ཕྱོགས་བཅུ་སྤྱན་སྔར་འཁོར་དང་བཅས་པ་སྐུ་སྟེ་ཕྱོགས་མཚམས་རྣམས་སུ་བཀོད་པ་ནི་སྐད་ཅིག་གིས་འོད་གསལ་དུ་བཅུག་པ་ལས་ཟེར། དེ་འགོ་ལ་ག་རེ་ལབ་ཡོད་ཟེར་ན། དེ་འདྲ་བའི་གི་སོ་སོ་རྡོ་རྗེ་འཇིགས་བྱེད་ང་རྒྱལ་བྱས་ནས་དེ་འདྲ་བའི་ཕྱོགས་བཅུ་དུས་སུ་གང་ག་ག་རེ་རེད། རྡོ་རྗེ་འཇིགས་བྱེད་ཀྱི་ག་རེ་རེད། མ་དེ་ཁོ་རྣམ་པར་དག་དགོས། ཁོ་ལ་མོས་པ་བྱས་ནས། འོ་དེ་དེ་བྱས་ནས་མཆོད་པ་དང་གཏོར་མ་དེ་ཕུལ་དགོས་རེད། དེ་ཕུལ་ཡ་དེ་དགོས་པ་ག་རེ་ཟེར། གཅིག་ནི་ག་རེ་རྣལ་འབྱོར་པ་རང་ཉིད་ག་རེ་རེད། དེ་འདྲ་རྣལ་འབྱོར་བརྟན་པོ་ཡོང་བའི་ཆེད་དུ་དང་གཉིས་དེ་ག་རེ་རེད། ཕྱོགས་བཅུ་དེ་ཚོ་ལ་དེ་ཕན་ཐོགས་དགོས་རེད། ད་ཁྱེད་རང་གི་ད་གིན་དྲི་བ་དེ་ཁྱེད་རང་དྲི་བ་དེ་ངོ་ངོ་མ་ཅིག་བྱུང་རེད་བ། ད་སྐད་ཆ་ག་རེ་ཆོབ་དང་མཉམ་དུ་རེད་ད། ད་རྒན་ཅོ་རེད། རྒན་ཧང་སང་ད་གྲྭ་ཚང་དཔེ་དགེ་ཕྲུག་མང་པོ་རྒན་གྱི་ཧང་སང་ཡང་གི་ད་གྲྭ་ཚང་ད་ཞི་བྱེད་ཆེན་པོ་རེད་ད་རྒན། རྒན་མིང་ག་ལ་རྒན་སེ་གུ་ཆ་རེད་ཟེར། རྒན་གཞུང་འབྲེལ་ཟེར་བ་ད། གཞུང་འབྲེལ་རེད། རྒན་ཁ་ཐུག་མ་རེད་ན་ཁ་ཐུག་ད་ང་རང་ལབ་གི་ད། ཁོ་ཅིག་ནོར་བ་དེ་འདྲ་རེད་བསམ་ཚོགས་ནོ། དུས་ཁ་ཐུག་དེ་དེ་བྲིས་དེ་རེད། ཨོ་དེ་བྱས་ནས་ཚར་གཅིག་ལ་ག་རེ་བྱས་ན་ཁོ་རང་དགེ་ཕྲུག་དེ་དཀོན་གཉེར་རེད་ད། དཀོན་གཉེར་བྱས་ནས་དགེ་ཕྲུག་གི་ད་གིན་ཁྱེད་རང་གི་བསམ་བློ་བཏང་གི་འདྲ་བོ་སྐྱེས་ནས་ཁོ་དུས་ཡོད་ཟིན་ནས་གྲུ་གྱི་མ་དེ་ཡར་བཅག་ཡོད་མ་རེད། དུས་ཡོད་ཟིན་ནས་ཟིན་དེ་རེད་ད། ད་རྒན་ག་རེ་གསུངས་རེད། ཚོགས་ཞུགས་མ་རེད་ད། ད་ཤི་ལོ་རེད་ད། དེ་བྱས་ནས་རྒན་ག་རེ་གསུངས་རེད། ཨེ་ཞང་པོ་དེ། གྲུ་གྱི་མ་ཡར་ཙམ་བཅག་མ་རེད་པས། གསུངས་རེད་ད། དགེ་ཕྲུག་དེ་ལ། གྲུ་གྱི་མ་ཡར་ཙམ་བཅག་མ་རེད་པས། ད་དགེ་ཕྲུག་ཁ་ཐུག་ཅིག་ཞུ་བའི་མ་རེད་བ། ཨོ་ཤི་ལོ་མང་འགྲོ་ནས་ག་རེ་བྱས་རེད། ཞང་པོ་ཁོ་རང་རེད་འདུག་ང་རྡོ་རྗེ་འཇིགས་བྱེད་ཅི་ཡང་མ་རེད་པས། ཁོ་ག་རེ་ལབ་རེད། ད་གིན་ཁྱེད་རང་དྲན་ཡང་ཅི་པ་རེད་དེ། གྲུ་གྱི་མ་དེ་སུ་ལ་ཕུལ་དགོས་རེད། ཕྱི་རྒྱལ་ལ་ཕུལ་དགོས་རེད་བ། ཕྱི་རྒྱལ་ནང་འགྲོ་ལྡན་དང་དེ་ནས་ཕྱོགས་བཅུ་སྤྱན་སྔ་ལ་ཕུལ་དགོས་རེད་བ། ཨོ་ཕྱི་རྒྱལ་དང་འཇིགས་བྱེད་གཉིས་སུ་ཐོབ་དགོས་རེད་ད། དེ་ལ་དེ་ཏག་ཏག་སླེབས་སོང་ཨ། དེ་དེ་རེད། རྩོམ་ཟེར་དེ་སོ་སོ་མོས་པ་བྱས་ན་དེ་འགྲིག་གི་རེད་བ། ཨ་ཡ། ཨ་ཡ། སྐྱོན་མ་རེད། ད་གིན་མ་ཚར་བཅུ་བསགས་སོང་ཨ། ཚར་བཅུ་བསགས་ས་ཡིན་འདུག་ང་ཚར་བཅུ་བསགས་ཡིན་འདུག་ཨ། ཨོ་དེ་ནི་མ་བང་བསྒྲིགས་ནས་འོང་ག་རེ་རེད། ཚར་བཅུ་འགྲོ་ས་ནས་མཆོད་པ་ཕུལ། དེ་ནས་བསྟོད་པ་དེ་བྱས། དེ་ནས་བཅོམ་ལྡན་འདས་མ་བདག་དང་སེམས་ཅན་མཆོག་དང་ཐུན་མོང་དངོས་གྲུབ་མ་ལུས་པ་སྩལ་དུ་གསོལ་ས་ཡིན་འདུག་ག་ཨོ་དེ་མ་བསགས་ནས་དེ་ནས་བསྡད་བསྡད་རེད། ད་འགྲིག་སོང་། ད།